སྔོན་འགྲོ་གི་ཞལ་འདོན་དེ་སྐྱོར་ཚར་བས། གཉིས་པ་སྐུ་ལུས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་གསུམ་དབུས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དོ་དགོང་དྲ་ལམ་གྱི་ད་ང་ཚོ་སློབ་ཁྲིད་གསན་དུ་ཕེབས་པའི་དེ་ནས་སློབ་མ་ཡོངས་དང་། རྒན་བཀྲ་ཤིས་དོན་གྲུབ་ཚང་མ་ལ་ཨ་ནི་གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ཉི་མ་ཁ་ཤས་ཤིག་ང་ཚོ་མ་མཇལ་བའི་རིང་དེ་ལ་ཨ་ནི་ཚང་མས་ཀྱིས་སོ་སོ་གི་ག་རེ་ཟེར་དགོས་རེད། སློབ་སྦྱོང་དེ་གའི་དེ་ཡར་རྒྱས་དང་ཨ་ནི་ཡང་གང་ཅིའི་ཐོག་ནས་ག་རེ་ཟེར་དགོས་རེད། ཚང་མ་ཡག་པོ་བྱ་བ་ལམ་འགྲོ་ཡག་པོ་བྱུང་ཡོད་པའི་དེ་འདྲའི་རེ་བ་ཡོད། ག་རེ་ཟེར་དགོས་རེད། ད་ང་ཚོ་དེ་རིང་དམིགས་བསལ་གྱི་སྔོན་ལ་ཞུ་ཡ་གི་མེད་རེད་བ། སྔོན་འགྲོ་ལ་ཞུ་ཡ་གི་མེད། ཨ་ནི་ཚང་མས་ག་རེ་ཟེར་དགོས་རེད། ང་ཚོ་དེ་རིང་ད་འགོག་བདེན་གྱི་ད་ང་ཚོ་བདེན་པ་བཞིའི་ནང་ནས་འགོག་བདེན་གྱི་ལྷག་མ་དེ་ངས་ཨ་ནི་གོང་ག་རེ་ཟེར་གོང་ཐོག་ཐོག་གི་ད་ཤེས་ཚར་བའི་ཐོག་ནས་ཨ་ནི་ལྷག་མ་དེ་གི་དེ་ཞུ་ཡ་གི་འཆར་གཞི་ཡོད་ཟེར། དེ་ནི་ཚང་མས་ཀྱི་ཡང་ཁོ་རིག་པ་སྒྲིམ་བྱས་ཨ་ནི་ང་ཚོ་ཆོས་ཟེར་ཆེད་དུ་ཆེད་ཀྱི་རིགས་ལ་ཡག་པོ་བྱས་ནས་དེ་ནི་ང་ཚོ་སློབ་ཚན་ཁྲིད་པ་དེ་ཨ་ནི་ཡག་པོ་ཅིག་གསན་ཐུབ་པའི་རེ་བ་ཡོད་ཟེར་ཨ་ནི་འདི་ཞུ་ཡ་ཡིན་ངེས་ལ། དེ་ནི་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་ད་དེ་སྔོན་ལ་སྐད་ཆ་བྱུང་བ་དེའི་ནང་ལ་སྤྱིར་བཏང་གི་ང་རང་ཚོ་ད་ཕར་ཕྱོགས་ཀྱི་ད་ང་ཚོ་སྡིག་པ་དང་སྤང་བྱ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ལ་ཨ་ནི་ཐབས་ཤེས་མི་འདྲ་བ་ཅིག་གི་ཕྲ་རགས་འདྲ་བོ་ཅིག་བཞི་ཞུས་པ་ཡིན་པ། དང་པོ་དེ་ཨ་ནི་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཐོག་ནས་ང་ཚོ་ཅིག་སྡིག་པ་རེད་བ། སྡིག་པའི་རིགས་དེ་གའི་དེ་མར་འཇོམས་ཐུབ་པ་བྱེད་ཡ་དང་། ཨ་ནི་གཉིས་པ་དེ་ཡང་ཅིག་ཞི་གནས་དང་འབྲེལ་བའི་ཐོག་ནས་ང་ཚོ་ཉོན་མོངས་མངོན་གྱུར་བ་དེ་གའི་དེ་མར་ཨ་ནི་ཡང་ཅིག་ཉོན་མོངས་མངོན་གྱུར་བ་ཤུགས་ཆེན་པོ་དེ་ཚོ་གནད་འགག་ཅིག་ལ་མི་སྐྱེ་བ་བཟོས་ནས་བཀག་ཐུབ་ཡ་དེ་གཉིས་པ་དང་། དེ་ནས་གསུམ་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལམ་ཟག་མེད་ཀྱི་ཐོག་ནས་ཉོན་སྒྲིབ་ཟེར་ཡ་དང་དེ་ནས་ཤེས་སྒྲིབ་ཟེར་ཡ་དེ་གཉིས་ལོགས་ཀ་ཕྱེ་བ་ཡིན་ན་ད་ལམ་ཟག་མེད་དང་འབྲེལ་བའི་ཐོག་ནས་ཨ་ནི་ཉོན་མོངས་དག་པ་བྱེད་ཡ་དང་ཨ་ནི་ཤེས་སྒྲིབ་ཟད་པ་བྱེད་ཡ་གི་དེ་འདྲའི་གི་སྒོ་ནས་ལོགས་ཀ་ཕྱེ་བ་ཡིན་ན་ད་ང་ཚོ་ཁ་སང་ང་ཚོ་སྡིག་པ་དང་ཉོན་མོངས་མེད་པ་བཟོ་ཡ་གི་ཐབས་འདྲ་དེ་མ་སོང་ན་མི་འདྲ་བ་ཅིག་གི་བཞི་ཞུས་པ་ཡིན་པ། འདི་དེ་རིང་ཡང་ཨེ་འཇོ་བསྐྱར་དུ་དྲན་གསོ་ཞིག་གནང་རོགས་གྱིས་སོང་། ད་བཞི་པོ་དེ་གི་ནང་ནས་དེ་བཞི་པོ་དེ་གི་ནང་ནས་ག་རེ་ཟེར་དགོས་རེད། གཉེན་པོ་སྟོབས་བཞི་གིས་ང་ཚོ་སྡིག་པ་དག་ཡོད་རེད་བ། དེའི་སྡིག་པ་དག་ཡ་དེ་ཁ་སང་གོང་དུ་སྐད་ཆ་བཤད་པ་ནང་བཞིན་བྱས་ནས་ང་ཚོ་སྡིག་པ་བསགས་བཞག་རྒྱུ་དེ་གི་དེ་སྡིག་པ་ཤུགས་ཆེན་པོ། མི་དགེ་བ་དང་དེ་ནས་སྡིག་པ་བསགས་བཞག་རྒྱུ་དེ་གི་ཨ་ནི་སྡིག་པ་དེ་གཉེན་པོ་སྟོབས་བཞི་གི་ཐོག་ནས་སྦྱངས་པ་ཡིན་ན། ཨ་ནི་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན། ང་ཚོ་ས་བོན་རིག་པ་ནང་བཞིན་བྱས་ནས་ཁོ་དེ་སྡིག་པ་བསགས་བཞག་རྒྱུ་གི་སྡིག་པ་དེ་ལ་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱིན་མི་ཐུབ་པ་བྱེད་པའི་ད་འབྱིན་པའི་ནུས་པ་དེ་མར་དེ་ཤུགས་ཆེ་རུ་བཏང་ཡག་འདུག་དཔེར་ན་ང་ཚོ་ས་བོན་རིག་པ་སོགས་ནང་བཞིན་བྱས་ནས་ཨ་ནི། འབྲས་བུ་རྣམ་སྨིན་སྡིག་པ་མ་ནི་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱིན་མི་ཐུབ་པ་བྱས་པ་ཙམ་མ་གཏོགས་ཅིག་དེ་ལ་ཉོན་མོངས་མངོན་གྱུར་བ་དང་ས་བོན་གང་ཡང་མངོན་དུ་མི་བྱེད་པའི་ནུས་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ལ་མངོན་དུ་མི་བྱེད་པ་བྱེད་པའི་ནུས་པ་རྩ་ནས་ཡོད་མ་རེད། ཉོན་མོངས་མངོན་གྱུར་བ་ཡང་མངོན་དུ་མི་བྱེད་པ་བྱེད་ཐུབ་ཀྱི་མ་རེད་ལ། དེ་གི་ནི་ས་བོན་དེ་ཡང་མངོན་དུ་མི་བྱེད་པ་བྱེད་ཐུབ་ཀྱི་མ་རེད་ཟེར། དེ་དང་པོ་དེ་རེད་ཟེར་བ། དེ་ནས་གཉིས་པ་དེ་ཨ་ལས་དང་པོ་དེ་ཞུས་ན། དེ་ནས་ག་རེ་ཟེར་དགོས་རེད། ད་འཇིག་རྟེན་པའི་ལམ་གྱི་ཁ་སང་ཞུས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོ་དང་པོ་ཞི་གནས་ཐོབ་རེད་བ། ཞི་གནས་དང་འབྲེལ་བའི་ཐོག་ནས་ཞི་རགས་རྣམ་ཅན་གྱི་བློ་གོ། ཞི་རགས་རྣམ་ཅན་གྱི་བློ་དེ་སྒོམ་ཡོང་དུས་ཙ་ནས་དེ་ཡིས་ག་རེ་དག་པ་བྱེད་ཐུབ་ཀྱི་རེད་ཟེར་ན། དཔེར་ན། འདས་པ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་བུའི་གི་ཞི་གནས་ཀྱི་ཐོག་ནས་ཞི་རགས་རྣམ་ཅན་གྱི་བློ་སྒོམ་ནས་དངོས་གཞི་ཐོབ་སོང་ན། བསམ་གཏན་གྱི་དངོས་གཞི་ཐོབ་སོང་ན། དེ་གིས་འདོད་ལྔ་ལ་ཆགས་པའི་ཞེ་སྡང་དང་རེད་བ། འདོད་ལྔ་ལ་ཆགས་པའི་ཆགས་པ་རགས་པ་དེ་རེ་ཞིག་མངོན་གྱུར་བ་བཀག་ཐུབ་ཀྱི་རེད། ཞེ་སྡང་དང་འདོད་ལྔ་ལ་ཆགས་པའི་ཆགས་པ་རགས་པ་དེ་རེ་ཞིག་མངོན་གྱུར་བ་བཀག་ཐུབ་ཀྱི་རེད། དུས་ཚོད་གང་འཚམ་ཞིག་གི་བར་དུ་རེ་ཞིག་མངོན་གྱུར་བ་བཀག་ཐུབ་ཀྱི་རེད། ད་དེ་ཡིས་རེ་ཞིག་མངོན་གྱུར་བ་འདོད་ལྔ་ལ་ཆགས་པའི་ཆགས་པ་དང་ཞེ་སྡང་ལ་སོགས་པ་རེ་ཞིག་མངོན་གྱུར་བ་བཀག་པའི་གི་འདུས་མ་བྱས་ཀྱི་ད་འགོག་བདེན་དང་ཆ་འདྲ་བའི་གི་ ཆོས་ཤིག་ཐོབ་ཀྱི་ཡོད་རེད། དེ་འགོག་བདེན་དངོས་གནས་ཆགས་ཀྱི་ཡོད་མ་རེད། འགོག་བདེན་དང་ཆ་འདྲ་བའི་ཆོས་ཤིག་ཐོབ་ཀྱི་ཡོད་རེད། དེ་འགོག་བདེན་དངོས་གནས་མ་རེད་ཟེར། དེ་ང་ཚོ་ནང་པའི་གི་ཐོབ་པ་ཚོ་དང་མ་ཟད་ཕྱི་རོལ་པའི་གི་ཐོབ་ཀྱི་ཡོད་རེད་ཟེར་ནས་ཁ་ཚོན་ཞུས་པ་དེ་ཡིན། ད་ནི་ང་ཚོ་གཉེན་པོ་སྟོབས་བཞི་གི་སྡིག་པ་དག་པ་བྱེད་ཡོང་དུས་སྐབས་ལ། ཁོ་རང་སྡིག་པའི་གི་ག་རེ་ཟེར་ལས་གང་འདྲ་བྱས་ནས་ཡང་ལས་དེ་ལ་འབྲས་བུ་སྡུག་བསྔལ་མར་འབྱིན་པའི་ནུས་པ་ཆེ་རུ་བཏང་ཡག་དང་ནུས་པ་མེད་པ་བཟོ་ཡག་དེ་འདྲའི་གི་ཐབས་ཤིག་མ་གཏོགས་ཅིག་ཁོ་ལ་ཕ་གི་སྡིག་པ་ཕར་ཟད་པ་བྱས་ནས་སྡིག་པ་བསྐམས་པའི་གི་འདུས་མ་བྱས་ཀྱི་འགོག་བདེན་དང་ཆ་འདྲ་བའི་གི་འདུས་མ་བྱས་ཀྱི་ད་ང་ཚོ་ཅིག་ཆོས་ཅིག་ཐོབ་ཡག་གི་ཡོད་མ་རེད། ཨ་ནི་ད་གིན་དཔེར་ན་ཞི་གནས་ཀྱི་ཐོག་ནས་ཞི་རགས་རྣམ་ཤེས་སྒོམ་ནས་ཨ་ནི་དངོས་གཞི་ཐོབ་ཡོང་དུས་ཙ་ནས་དཔེར་ན། ཞི་རགས་རྣམ་ཤེས་དང་འབྲེལ་བའི་དངོས་གཞི་ཐོབ་ཡོང་དུས་ཙ་ནས་ཨ་ནི། དཔེར་ན་བསམ་གཏན་དང་པོའི་དངོས་གཞི་འདྲ་པོ་ཞིག་ཐོབ་པ་ཡིན་ན། ཨ་ནི་འདོད་པའི་ཉོན་མོངས་རགས་པ་དེ་ག་དེ་ཞེ་སྡང་ལ་ད་ཕྲ་རགས་སྐད་ཆ་བཤད་དགོས་མ་རེད། ཞེ་སྡང་ཡོངས་རྫོགས་བཀག་ཐུབ་ཡོད་རེད། ཨ་ནི་ཞེ་སྡང་མ་ཡིན་པའི་གི་ད་འདོད་ལྔ་ལ་ཆགས་པའི་ཆགས་པ་གིས་མཚན་པའི་ཆགས་པ་རགས་པ་དེ་ག་དེ་མངོན་གྱུར་བ་བཀག་པའི་གི་དེ་ནི་འདུས་མ་བྱས་ཀྱི་ཡིད་བདེ་ཞིག་ཐོབ་ཀྱི་ཡོད་རེད། དེ་འགོག་བདེན་རེད་པས་ཟེར་ན་མ་རེད། ཨ་ནི། དེ་འདུས་མ་བྱས་དེ་འདྲ་ཞིག་ཐོབ་ཀྱི་ཡོད་རེད། དེ་ང་ཚོ་ཨ་ནི་ང་ཚོ་དཔེ་ཆ་ནང་ལ་བྱེད་དུས་ཙ་ནས་ཟླ་ཡི་འགོག་པ་ཟེར་ཡ་དེ་ཟླ་ཡི་འགོག་པ་ཟེར་ད་ངས་དེ་ཟླ་ཡི་འགོག་པ་ཟེར་ཡ་དེ་ཆགས་གོ་དེ་འགོག་བདེན་དངོས་གནས་ཆགས་གོ་མ་རེད། འོ་འདི་རེད། ད་དེ་འདྲ་ཟེར་ནས་སྐད་ཆ་བཤད་ཡོང་དུས་ཙ་ནས་དཔེར་ན། རིགས་གཅིག་གིས་ག་རེ་བསམ་བློ་འཁོར་གྱི་ཡོད་ས་རེད་ཟེར་ན་ཨ་ནི་ཅིག་ཞི་གནས་ཟེར་མཁན་དེ་ཐོབ་ཡོང་དུས་ནས། ཞེ་སྡང་དང་ཨ་ནི་འདོད་པའི་ཉོན་མོངས་རགས་པ་དེ་ག་དེ་མེད་མཁན་ཆགས་འགྲོ་གི་རེད་གསུང་གི་ཡོད་ས་རེད། དེ་མ་རེད་ད། དེ་རྩ་བ་ཉིད་ནས་མ་རེད། དང་པོ་ཞི་གནས་ཐོབ་དགོས་རེད། ད་ཞི་གནས་ཐོབ་ཚར་བའི་རྗེས་ལ། དེ་ནས་ཞི་གནས་ཀྱི་ད་ང་ཚོ་ཡུལ་ཡོད་རེད་བ། ཞི་རགས་རྣམ་ཤེས་སྒོམ་དགོས་རེད། ཞི་གནས་ཁོ་རང་གི་ཐོག་ནས་ཞི་གནས་དེ་ཡིད་བྱེད་ལ་བཞག་ནས་ཁོས་ཀྱི་ཡུལ་ཞི་རགས་རྣམ་ཤེས་སྒོམ་ནས་ད་ཞི་རགས་རྣམ་ཤེས་སྒོམ་ཡོང་དུས། སྒོམ་ཡག་དེ་ག་འདྲ་ཡོད་རེད་ཟེར་ན་དཔེར་ན་ང་ཚོ་འདོད་པ་ལ་རགས་པ་ལྟ་རེད་བ། འདོད་པ་ལ་ཁོ་ཉེས་དམིགས་ལྟ། འདོད་པའི་གི་འདོད་ཡོན་ལྔ་ལ་ཉེས་དམིགས་ལྟ། དེ་ནས་བསམ་གཏན་དང་པོ་འདྲ་བ་ཅིག་ལ་ཞི་བ་ལྟ་ནས་ཞི་རགས་རྣམ་ཤེས་དེ་སྒོམ་ཡོང་ན། ད་དེ་གི་འདོད་པའི་ཉོན་མོངས་རགས་པ་དེ་སྐོར་དགུ་ཕར་ཕྱེ་རྒྱུ་ཡོད་རེད། སྐོར་དགུ་ཕྱེ་ནས་སྐོར་དགུ་པ་དེ་ག་དུས་ཟད་སོང་ན་ཡང་དེ་ནས་བསམ་གཏན་དང་པོའི་དངོས་གཞི་ཐོབ་འགྲོ་གི་རེད། བསམ་གཏན་དང་པོའི་དངོས་གཞི་ཐོབ་སོང་ན་ཨ་ནི་གཞི་ནས་འདོད་པའི་ཉོན་མོངས་རགས་པ། དཔེར་ན་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་བཟོ་འདྲ་བོ་དང་ཞེ་སྡང་བཟོ་འདྲ་བོ་དེ་གས་དེ་མངོན་གྱུར་བ་དེ་བཀག་བཞག་གི་རེད། ད་དེ་དུས་ག་རེ་ཡོད་རེད་ཟེར་ན་མངོན་གྱུར་བ་བཀག་པའི་འདུས་མ་བྱས་ཀྱི་ཡིད་བདེ་ཅིག་ཐོབ་ཀྱི་ཡོད་རེད་ཟེར། དེ་ཟླ་ཡི་འགོག་པ་རེད། དངོས་གཞི་ཐོབ་ཡོང་དུས། ཟླ་ཡི་འགོག་པ་ཆགས་བསྡད་རེད། དེ་འགོག་བདེན་དངོས་གནས་རེད་པས་ཟེར་ན་འགོག་བདེན་དངོས་གནས་མ་རེད། དེ་ལ་མིང་ཟླ་ཡི་འགོག་པ་ཟེར་གྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ད་བསམ་གཏན་དང་པོའི་དངོས་གཞི་ཐོབ་ཚར་བའི་རྗེས་ལ། འདོད་པའི་ཉོན་མོངས་རགས་པ་དེ་བཀག་བཞག་གི་རེད་བ། ཞེ་སྡང་དང་འདོད་པའི་ཉོན་མོངས་རགས་པ་དེ་བཀག་བཞག་གི་རེད། ད་བསམ་གཏན་དང་པོའི་གི་ཉོན་མོངས་རགས་པ་དེ་བཀག་དགོས་ཀྱི་ཡོད་ན། ཨ་ནི་བསམ་གཏན་དང་པོའི་གི་ང་ཚོ་ཅིག་འདོད་ཆགས་ཀྱི་དམིགས་པ་དེ་གའི་དེ་ལ་རྐྱེན་ལྟ། ཉོན་མོངས་ཀྱི་དམིགས་པ་དེ་གའི་དེ་ལ་རྐྱེན་ལྟ། བསམ་གཏན་གཉིས་པ་ལ་ཡིད་བདེ་འདྲ་བོ་ཞིག་ལྟ་ནས་ཡང་ད་གིན་ནང་བཞིན་གྱི་ཨ་ནི་ཞི་གནས་ཀྱི་ཐོག་ནས་བསྒོམས་པ་ཡིན་ན། བསམ་གཏན་གཉིས་པའི་གི་དངོས་གཞི་ཐོབ་སོང་ན། ཡང་བསམ་གཏན་དང་པོའི་གི་ག་རེ་ཟེར་དགོས་རེད། ཉོན་མོངས་རགས་པ་དེ་གའི་དེ་བཀག་འགྲོ་གི་རེད། དེ་འདྲས་བྱས་ནས་ད་དེ་ནང་བཞིན་བྱས་ནས་ད་བསམ་གཏན་གསུམ་པ་ལ་ཡང་དེ་ནང་བཞིན་འགྲོ་ཡ་རེད། བསམ་གཏན་བཞི་པ་ལ་ཡང་དེ་ནང་བཞིན་འགྲོ་ཡ་རེད། གཟུགས་མེད་བཞི་ལ་ཡང་དེ་ནང་བཞིན་འགྲོ་ཡ་རེད། དེ་འདྲས་བྱས་ནས་ཡང་སྲིད་རྩེའི་བར་དུ་འགྲོ་ཡ་ཡོད་རེད། ད་སྲིད་རྩེའི་བར་དུ་འགྲོ་ནས་སྲིད་རྩེ་གི་དངོས་གཞི་ཟེར་མཁན་དེ་ཐོབ་ཡོང་དུས་ཙང་ནས་ཨ་ནི་སྤྱོད་མེད་མན་ཆད་ཀྱི། གཟུགས་མེད་བཞི་གི་ནང་ནས་གཟུགས་མེད་གསུམ་པ་སྤྱོད་མེད་མན་ཆད་ཀྱི་དེ་ནི་ཉོན་མོངས་རགས་པ་དེ་བཀག་ཡ་དེ་འདྲ་ཡོད་རེད། ད་དེ་ནང་པ་ལ་ཡོད་པ་མ་ཟད་ཕྱི་རོལ་པ་ལ་ཡོད་རེད། དེ་ད་གིན་ངས་ཉོན་མོངས་མེད་པ་བཟོ་ཡ་ཉོན་མོངས་མངོན་གྱུར་བ་མེད་པ་བཟོ་ཡ་གི་ཐབས་ཤེས་གཉིས་པ་དེ་ནང་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། བསམ་གཏན་དང་པོའི་དངོས་གཞི་ཐོབ་ཡོང་དུས། བསམ་གཏན་དང་པོའི་གི་གནས་ལ་ཡང་སྐྱེ་བ་ལེན་དགོས་མ་རེད་ད། བསམ་གཏན་དང་པོའི་དངོས་གཞི་དེ་ང་ཚོ་འདོད་པའི་མི་གཅིག་གིས་དཔེར་ན་ཆ་བཞག་ན། འདོད་པའི་མི་གཅིག་གིས་ང་རང་ཚོ་ལྟ་བུ་གཅིག་གིས་ད་ལྟ་ང་ཚོ་ཡོད་ས་གི་འཇིག་རྟེན་འཛམ་བུ་གླིང་འདིའི་ཐོག་ལ་སོ་སོ་གིས་དེ་ནས་སྒོམ་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་བསམ་གཏན་དང་པོའི་དངོས་གཞི་ནས་སྲིད་རྩེའི་དངོས་གཞི་བར་དུ་དངོས་གཞི་ཡོངས་རྫོགས་ཐོབ་ཀྱི་ཡོད་རེད། དེ་ཐོབ་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ད་གིན་ཞུས་པ་ནང་བཞིན། དང་པོའི་དངོས་གཞི་ཐོབ་སོང་ན། ཨ་ནི་ཁོ་འདོད་པའི་ཉོན་མོངས་རགས་པ་དེ་མེད་མཁན་ཆགས་འགྲོ་གི་རེད། འོ་དེ་ཟེར་དགོས་རེད། མངོན་གྱུར་བ། ད་འདོད་པའི་ཉོན་མོངས་རགས་པ་ཟེར་ནས་གསུངས་དུས་སྐབས་ལ་ཨ་ནི་ཕྲ་མོ་དེ་ག་རེ་ལྷག་གི་རེད་ཟེར་ནས་དོགས་པ་དེ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཅིག་འཇིག་ལྟ་གི་བཟོ་འདྲ་བོ། ཨ་ནི་གང་ཟག་བདག་འཛིན་གི་བཟོ་འདྲ་བོ། ཨ་ནི་ཡང་ཅིག་མ་རིག་པའི་བཟོ་འདྲ་བོ་དེ་ཚོ་མེད་མཁན་རྩ་ནས། འདོད་པའི་ཟེར་དང་འདོད་པའི་གི་གང་ཟག་གི་བདག་འཛིན་དང་། འདོད་པའི་བདག་འཛིན་དང་། ཨ་ནི་འདོད་པའི་འཇིག་ལྟ་ལ་སོགས་པ་དེ་ཚོ་མེད་མཁན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། དེ་མེད་མཁན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ཁོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་དེ་འདྲ་ལ་ཆགས་པའི་ཆགས་པ་རགས་པ་དང་། ཨ་ནི་ཅིག་ཞེ་སྡང་གི་བཟོ་འདྲ་བོ་དེ་འདྲའི་གི་ཉོན་མོངས་དེ་འདྲའི་མེད་མཁན་ཆགས་འགྲོ་གི་རེད། ལྷག་པར་དུ་ང་ཚོ་འཁྲིག་པའི་གི་འདོད་ཆགས་ཡོད་རེད་བ། ཕོ་མོའི་སྦྱོར་བ་བྱེད་པའི་འཁྲིག་པའི་འདོད་ཆགས་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་མེད་མཁན་ཆགས་འགྲོ་གི་རེད། དངོས་གཞི་ཐོབ་ཡོང་དུས་སྐབས་ལ་དེ་རེད་མ་གཏོགས། ཉོན་མོངས་ཕྲ་མོ་གི་རིགས། ཨ་ནི་འདོད་པའི་གི་ཉོན་མོངས་དཔེར་ན་ཆ་བཞག་ན། འཇིག་ལྟ་དང་འདས་པའི་གི་གང་ཟག་གི་བདག་འཛིན་དང་འདས་པའི་མ་རིག་པ་དང་དེ་ཚོ་མེད་མཁན་རྩ་ནས་ཆགས་ཐུབ་ཀྱི་མ་རེད་ཟེར་གོ་འདི་རེད། ད་དཔེར་ན་མི་གཅིག་གིས་ད་གིན་ངས་ཞུས་པ་ནང་བཞིན་གྱི་འདས་པའི་ཉོན་མོངས་རགས་པ་ད་གིན་བཤད་པ་ནང་བཞིན་དེ་གས་དེ་མངོན་གྱུར་བ་དེ་ཕར་མེད་པ་བཟོས་ནས་སྤངས་ནས་ཨ་ནི་མངོན་གྱུར་བ་དེ་མེད་པ་བཟོས་ནས་ཨ་ནི་བསམ་གཏན་དང་པོའི་དངོས་གཞི་འདྲ་པོ་ཅིག་ཐོབ་སོང་ན། དེ་འདྲའི་གང་ཟག་དེ་དངོས་གཞི་ཐོབ་བསྡད་པའི་དངོས་གཞི་དེ་མ་ཉམས་པ་བྱས་ནས་འཆི་སོང་ན། ད་ང་ཚོ་གཟུགས་ཁམས་ཀྱི་དེ་ནས་བསམ་གཏན་དང་པོའི་གནས་ལ་སྐྱེ་བ་ལེན་པ་གཏན་འཁེལ་འགྲོ་རེད། ཐག་ཆོད་འགྲོ་རེད། ད་དེ་འདྲའི་བྱས་ནས་འགྲོ་ཐུབ་དེ་རེད་ཟེར། ད་དེ་ནས་གཉིས་པ་གསུམ་པ་གཅིག་པ་རེད། གཉིས་པའི་དངོས་གཞི་ཐོབ་ལ་མ་ཉམས་པ་བྱས་ནས་འཆི་སོང་ན་གཉིས་པ་ལ་སྐྱེ་བ་ལེན་རྒྱུ་གཏན་འཁེལ་འགྲོ་རེད། གསུམ་པའི་དངོས་གཞི་ཐོབ་ལ་མ་ཉམས་པ་འཆི་སོང་ན་གསུམ་པ་ལ་སྐྱེ་བ་ལེན་རྒྱུ་ཐག་ཡིན། ད་དེ་ང་ཚོ་སོ་སོ་སྐྱེ་བོ་ལ་བཤད་དགོས་པ་རེད་ད། ང་ཚོ་ཞིག་གི་འཕགས་པའི་གང་ཟག་ལ་ཡང་ཁོ་ཨ་ནི་སྐྱེ་བ་ལེན་པའི་ངེས་པ་གང་ཡང་ཡོད་མ་རེད། འོ་ད་དེ་བྱས། ད་དེ་རྗེས་ལ་ད་ང་ཚོ་ད་དེ་གས་དེ་ད་གིན་ངས་ཞུས་པའི་གནད་འགག་དེ་ག་རེ་ཟེར་ན། འགོག་བདེན་ངོས་འཛིན་བྱེད་པ་ལ། འགོག་བདེན་དངོས་གནས་ངོས་འཛིན་བྱེད་པ་ལ་འགོག་བདེན་དང་ཆ་འདྲ་བའི་གི་ད་འགོག་བདེན་འདྲ་པོ་ཡོད་དེ་ངེས་ཀྱི་ཨ་ནི་ཆོས་མང་པོ་ཡོད་རེད། དེ་གས་དེ་ཅིག་འགྲེལ་བཤད་ཅིག་དང་ངོས་འཛིན་ཞིག་བྱེད་མ་ཐུབ་ན། ཨ་ནི་འགོག་བདེན་དེ་གསལ་པོ་མ་ཆགས་པ་ཡིན་ཙང་ཨ་ནི་ད་གིན་ངས་ཞུ་ཡ་གི་འགོག་ཚུལ་དེ་ལ་དང་པོ་ང་ཚོ་གཉེན་པོ་སྟོབས་བཞི་གི་འགོག་ཚུལ་དང་ཨ་ནི་འཇིག་རྟེན་པའི་ལུགས་ཀྱི་ད་ལྟ་བཤད་དེ་དེ་ཉོན་མོངས་མངོན་གྱུར་བ་བཀག་པའི་གི་འགོག་པ་དེ་གས་དེ་ངས་ཅིག་ཞུས་བསྡད་པ་རེད་ཟེར། དེ་ཞུ་དགོས་གནད་འགག་དེ་དེ་ཆགས་བསྡད་པ་རེད། ད་འོ་ན་དེ་གས་དེ་འགོག་བདེན་མ་ཡིན་ན་ད་འགོག་བདེན་གང་འདྲ་ཅིག་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། བྱས་ཙང་འགོག་བདེན་དེ་ལ་གང་འདྲ་དགོས་རེད་ཟེར་ན། དངོས་སུ་ཕ་གིའི་ག་རེ་ཟེར་དགོས་རེད། ཨ་ནི་ཕར་ཕྱོགས་ཀྱི་ཉོན་མོངས་དངོས་སུ་ཟད་པར་བྱེད་པའི་ལམ་དེ་ལ་ཡིན་གཅིག་མིན་གཅིག་ལམ་ཟག་མེད་དགོས་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ། དཔེར་ན་ང་ཚོ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་ངེས་པར་དུ་དགོས་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་བསྒོམས་པའི་སྟོབས་ཀྱིས། ཨ་ནི་དཔེར་ན་ཉོན་མོངས་ད་གང་ཡང་རུང་བ་ཅིག་དཔེར་ན་ཅིག་འདོད་ཆགས་ལ་སྐོར་དགུ་ཕྱེ་བ་ཡིན་ནའི་སྐོར་དགུ་གི་ནང་ནས་གང་ཡང་རུང་བ་ཅིག་ཞེ་སྡང་ལ་སྐོར་དགུ་ཕྱེ་བ་ཡིན་ནའི་སྐོར་དགུ་ནང་ནས་གང་ཡང་རུང་བ་ཅིག་གང་ཟག་གི་བདག་འཛིན་ལ་སྐོར་དགུ་ཕྱེ་བ་ཡིན་ན་སྐོར་དགུ་གི་ནང་ནས་གང་ཡང་རུང་བ་ཅིག་གང་ཡང་རུང་བ་ཅིག་གི་ས་བོན་དུ་བྱས་ཏེ་ཟད་ཐུབ་སོང་ན། གང་ཡང་རུང་བ་ཅིག་གི་ས་བོན་དང་ཉོན་མོངས་ཁོ་རང་ཟད་པ་ཙམ་དུ་མ་ཟད། ཉོན་མོངས་དེ་གི་ས་བོན་དུ་བྱས་པ་ཟད་སོང་ན། ད་འགོག་བདེན་དངོས་གནས་ཀྱི་ཐོབ་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ཕ་གིའི་ག་རེ་ཟེར་དགོས་རེད། འགོག་བདེན་ཐོབ་པ་ལ་ཕར་ཕྱོགས་ཉོན་མོངས་ཅིག་ཟད་དགོས་པ་རེད། ཉོན་མོངས་ཟད་དགོས་དུས་ཙང་ནས་ཉོན་མོངས་ཟད་བྱེད་ཀྱི་ཉོན་མོངས་དངོས་སུ་ཕར་ཟད་པ་བྱེད་མཁན་དེ་ལ་ཡིན་གཅིག་མིན་གཅིག་བདག་མེད་མངོན་སུམ་དུ་རྟོགས་པའི་བློ་དགོས་པ་རེད། བདག་མེད་རྟོགས་པ་ཙམ་དུ་མ་ཟད་དེའང་མངོན་སུམ་དུ་རྟོགས་པའི་བློ། དཔེར་ན་ང་ཚོ་རྟོག་པའི་ཐོག་ནས་བདག་མེད་རྟོགས་པ་མ་ཡིན་པ། དོན་སྤྱི་གི་རྗེས་ནས་བདག་མེད་རྟོགས་པ་མ་ཡིན་པ། བདག་མེད་ཁོ་རང་པའི་མངོན་སུམ་དུ་རྟོགས་པ་ཞིག་དགོས་རེད། བདག་མེད་མངོན་སུམ་དུ་རྟོགས་པའི་སྟེང་ནས་ཕར་ཕྱོགས་ཀྱི་སྤང་བྱ་གི་ས་བོན་དང་། ཨ་ནི་སྤང་བྱ་གི་ཉོན་མོངས་དེ་དང་དེའི་ས་བོན་དུ་བྱས་པ་ཟད་སོང་ན། ད་འགོག་བདེན་དང་པོ་ཐོབ་པ་རེད། ད་འགོག་བདེན་ལ་དཔེར་ན་ཉོན་མོངས་གང་ཡང་རུང་བ་ཅིག་ཟད་ན་འགྲིག་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ཉོན་མོངས་ཆ་ཚང་བ་ཟད་དགོས་ཡ་འདྲ་བོ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། ངས་ལ་དེ་ཞིག་ཞུས་ན། ཨོ་ཉོན་མོངས་ཡོངས་རྫོགས་ཟད་ཡོད་མ་རེད་ཟེར་བ་ག་ན། ཉོན་མོངས་ཡོངས་རྫོགས་ཟད་དགོས་མ་རེད། གང་ཡང་རུང་བ་ཞིག་ཟད་ན་འགྲིག་གི་རེད། ལགས་སོ། ད་ལྟ་དེ་རྩ་བ་ཟེར་གི་རྩ་ནི་ཏོག་ཙམ་གོ་ནོར་ཐོན་འགྲོ་གི་མེད་འགྲོ། དཔེར་ན་ཆ་བཞག་ན། ཉོན་མོངས་ཁོ་རང་གི་ད་བག་ཆགས་ལ་སོང་ན་ད་ནི་ཡག་ཏུ་བག་ཆགས་གསལ་བོ་བག་ཆགས་སོང་ན་ཡག་ས་རེད། ཉོན་མོངས་ཁོ་རང་གི་བག་ཆགས་དེ་ལ་དཔེར་ན། དཔེར་ན་འདོད་ཆགས་འདྲ་བོ་ཅིག་ཡིན་ན། འདོད་ཆགས་ལ་སྐོར་དགུ་ཕྱེ་བ་ཡིན་ན། ཨ་ནི་འདོད་ཆགས་སྐོར་དང་པོ་དེ་སྐོར་དགུ་གི་ནང་ནས། འདོད་ཆགས་ཆེན་པོའི་ཆེན་པོ་དེ་རགས་པ་རེད་བ། དེ་སྤངས་པའི་འགོག་བདེན་ཐོབ་པ་ལ། འདོད་ཆགས་ཆེན་པོའི་ཆེན་པོ་ཁོ་རང་གི་བག་ཆགས་ལ་ཕྲ་རགས་གཉིས་ཞེས་པའི་རགས་པ་དེ་སྤང་དགོས་རེད། དེ་ལ་ས་བོན་ཟེར་དགོས་རེད། འདོད་ཆགས་ཁོ་རང་གི་བག་ཆགས་ལ་ཕྲ་རགས་གཉིས་ཞེས་པའི་གི། འདོད་ཆགས་ཁོ་རང་ཆེན་པོའི་ཆེན་པོ་སྤོང་བ་ཙམ་དུ་མ་ཟད། དེ་ཡི་བག་ཆགས་ལ་ཕྲ་རགས་གཉིས་ཞེས་པའི་རགས་པ་དང་བཅས་པ་ཡོངས་རྫོགས་སྤངས་སོང་ན་ད་འདོད་ཆགས་སྐོར་ཆེན་པོའི་ཆེན་པོ་སྤངས་པའི་འགོག་བདེན་དངོས་གནས་དེ་ཐོབ་རེད། ད་ལྟ་ང་ཚོ་སྔོན་ལ་བཤད་བསྡད་པའི་ཨ་ནི་བསམ་གཏན་དང་པོའི་དངོས་གཞི་གི་འདས་པའི་ཉོན་མོངས་མངོན་གྱུར་བ་སྤང་ཡག་སོགས་འདྲ་པོ་དང་། ཨ་ནི་ང་ཚོ་གཉེན་པོ་སྟོབས་བཞི་གི་སྡིག་པ་ཟད་ཡག་སོགས་འདྲ་པོ་དེ་ཚོ་ལ་ས་བོན་ལ་ཇུས་གཏོགས་རྩ་ནས་ཡོད་མ་རེད་བ། ས་བོན་ལ་རྩ་ནས་ཁོས་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་མི་ཐུབ་དུས་ས་བོན་དང་བག་ཆགས་ལ་འགུལ་སྐྱོད་བཏང་མི་ཐུབ་དུས་རྩ་ནས་ཨ་ནི་ཁོ་འགོག་བདེན་དངོས་གནས་ཆགས་ཀྱི་ཡོད་མ་རེད། ད་དེ་ག་ནས་ལ་ཞུས་པ་ཡིན་ན། བག་ཆགས་རགས་པ་དེ་སྤང་དགོས་རེད་ག། རེད། དེ་ནས་ད་ཁ་སང་ནས་སྐད་ཆ་བཤད་བསྡད་པ་རེད། ག་རེ་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་དགོས་ཡ་ག་རེ་རེད། ཨ་ནི་ཁ་སང་ནས་སྐད་ཆ་བཤད་བསྡད་པ་རེད། ཨ་ནི་ཉོན་མོངས་གཞན་པ་ཐམས་ཅད་ཀྱི་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཉོན་མོངས་གཞན་པ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་ལ་ཐུག་གི་ཡོད་རེད་ཟེར་ནས་དེ་ཁ་སང་བཤད་ཚར་བ། ད་བདག་འཛིན་ལ་ཐུག་གི་ཡོད་དུས་ཙ་ནས་བདག་འཛིན་དེ་ཟད་པར་བྱེད་ཐུབ་ན། ཨ་ནི་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་ལ་སོགས་པའི་ཉོན་མོངས་གཞན་པ་དེ་གི་དེ་ཟད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་བདག་འཛིན་ཟད་པར་བྱེད་པའི་ཐབས་ལ་ག་རེ་དགོས་ཀྱི་རེད་ཟེར་ན་བདག་མེད་རྟོགས་པའི་བློ་དེ་དགོས་ཀྱི་རེད་ཟེར་ནས་ཁ་སང་ང་ཚོ་གོང་ལ་ག་རེ་ཟེར་དགོས་རེད་ཞུས་བསྡད་པ་དེ་དེ་རེད་བ། ད་དེ་འདྲ་བྱེད་དུས་ཙང་ནས་དཔེར་ན་ང་ཚོ་སྟབས་བདེ་པོ་ཞེ་དྲག་རེད་ད་དེ། ག་རེ་ཟེར་ན། དཔེར་ན་བདག་འཛིན་ལ་ཕར་ལྐོག་གི་བྱས་ན། བདག་འཛིན་ལ་ལྐོག་གི་བྱེད་དགོས་རེད། ད་ལྐོག་གི་དེ་དང་པོ་ཡག་པོ་བྱས་ན་ཡག་ས་རེད། བདག་འཛིན་ལ། བདག་འཛིན་ཆེན་པོ་འབྲིང་ཆུང་ངུ་བྱས་ནས་ཟེར་བྱས། ད་བདག་འཛིན་ཆེན་པོ་དེ་ལ་ཆེན་པོའི་ཆེན་པོ་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ་ཟེར་བྱས། འབྲིང་དེ་ལ་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་ཟེར་བྱས། ཆུང་ངུ་དེ་ལ་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུའི་ཆུང་ངུ་ཟེར་བྱས་ནས་དགུ་རེད་སོང་ཨ། ད་དགུ་གི་ནང་ནས་དེ་ནས་བདག་འཛིན་ཆེན་པོ་དེ་ལ་ང་ཚོ་ཉོན་མོངས་ཟེར་མཁན་དེ་ཕར་དང་པོ་ཟད་འོང་དུས། ཉོན་མོངས་ཟེར་མཁན་དེ་ཟད་འོང་དུས། རགས་པ་ནས་ཟད་དགོས་རེད་ཟེར། དེ་སེམས་ལ་ངེས་པ་ཅིག་བཞག་རོགས་གྱིས་ཟེར། ཉོན་མོངས་ཕར་ཟད་འོང་དུས་རགས་པ་ནས་ཟད་དགོས་རེད་ཟེར། དཔེར་ན་ང་ཚོ་གོས་བཀྲུ་འོང་དུས། དུག་ལོག་ཕྱིས་ཕྱིས་བཏང་འོང་དུས། གྲྭ་པ་ཆགས་དུས་ངེད་ཀྱི་གོས་ཅིག་ཕྱིས་ཕྱིས་བཏང་འོང་དུས་ཙང་ནི། དཔེ་བཙོ་བླག་མཁན་གྱིས་ཕར་ཡག་པོ་བཀྲུ་འོང་དུས་སྐབས་ལ་དང་པོ་དང་པོ་དྲི་མ་རགས་པ་དེ་ཟད་ཀྱི་རེད་བ། གྲྭ་པ་ཆགས་འོང་གི་གྲྭ་པ་རགས་པ་དེ་ཟད་ཀྱི་རེད་བ། དེ་ནས་གཞི་ནས་གྲྭ་པ་འབྲིང་དང་གྲྭ་པ་ཆུང་ངུ་དེ་གི་བཏང་། གྲྭ་པ་ཆུང་ངུ་དེ་བཏང་སོང་ན་དུག་ལོག་གཙང་མ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ཉོན་མོངས་ཟད་འོང་དུས་ཙང་ནས་ཡང་ཆེ་ས་ནས་ཕར་ཟད་དགོས་རེད། ཆེ་ས་ནས་ཟད་དུས་སྐབས་ལ་ཆེན་པོའི་ཆེན་པོ་དེ་དང་པོ་ཟད་དགོས་དུས། ད་འགོག་བདེན་གང་འདྲས་ཐོབ་ཀྱི་རེད་ཟེར་ན། བདག་འཛིན་ཆེན་པོའི་ཆེན་པོ་སྤངས་པའི་གི་འགོག་བདེན་དེ་ཐོབ་སོང་ན། གང་ཟག་གི་བདག་འཛིན་ཆེན་པོའི་ཆེན་པོ་སྤངས་པའི་འགོག་བདེན་དེ་ཐོབ་སོང་ན། འདོད་ཆགས་ལ་ལྐོག་གི་ཕྱེ་ནས་འདོད་ཆགས་ཆེན་པོའི་ཆེན་པོ་སྤངས་པའི་འགོག་བདེན་དེ་ཡང་དེ་དུས་ཐོབ་དགོས་པ་རེད། ཞེ་སྡང་ལ་ལྐོག་གི་ཕྱེ་ནས་ཞེ་སྡང་ཆེན་པོའི་ཆེན་པོ་སྤངས་པའི་འགོག་བདེན་དེ་ཡང་དེ་ཐོབ་དགོས་པ་རེད། ང་རྒྱལ་ལ་ལྐོག་གི་ཕྱེ་ནས་ང་རྒྱལ་ཆེན་པོའི་ཆེན་པོ་སྤངས་པའི་འགོག་བདེན་དེ་ཡང་དེ་དུས་ཐོབ་དགོས་པ་རེད། དེ་འདྲ་ཡིན་ཙང་ཉོན་མོངས་ལྐོག་གི་ཕྱེ་རྒྱུ་ཡོད་ཡག་གི་ཉོན་མོངས་ཡོངས་རྫོགས། བདག་འཛིན་ཆེན་པོའི་ཆེན་པོ་ཟད་འོང་དུས་སྐབས་ལ་ཡོངས་རྫོགས་ཀྱི་ཆེན་པོའི་ཆེན་པོ་དེ་ཟད་འགྲོ་གི་རེད། དེ་ཟད་འོང་དུས་སྐབས་ལ་ང་རང་ཚོ་བདག་མེད་རྟོགས་པའི་ཐོག་ནས་བདག་འཛིན་ཟད་པ་ཡིན་ན་སྟབས་བདེ་པོ་ཞིག་རེད་དོ། ཁོ་གཉེན་པོ་གཅིག་ལ་མི་བརྟེན་དགོས་མི་འདུག་བདག་འཛིན་ལ་བརྟེན་བཞག་ན། བདག་འཛིན་ཁོ་རང་ཆེན་པོའི་ཆེན་པོ་དེ་ཟད་སོང་ན། རེད་བ། བདག་འཛིན་གྱི་རྩ་གཅིག་ནས་བྱུང་བསྡད་པའི་གི་ཉོན་མོངས་གཞན་པ་ཡོངས་རྫོགས་ཀྱི་ཆེན་པོའི་ཆེན་པོ་མཉམ་དུ་ཟད་འགྲོ་གི་རེད། སྟབས་བདེ་པོ་ཞིག་རེད་དོ། མ་གཏོགས་ཉོན་མོངས་རེ་རེ་གི་རྗེས་ལ་གཉེན་པོ་རེ་རེ་འགྲོ་དགོས་མ་རེད་བ། བདག་འཛིན་གྱི་གཉེན་པོ་བྱས་ན་ཀུན་གྱི་གཉེན་པོ་ཆགས་ཚར་རེད། འདི་དང་པོ་གསལ་པོ་ཅན་ཅིག་ཞུས་ན། ད་ཉོན་མོངས་ལྐོག་གི་ཕྱེ་རྒྱུ་ཡོད་མཁན་གྱི་ཉོན་མོངས་ཅིག་ཡིན་ཚར་ཡི་ཞུ་གི་ནི། ཉོན་མོངས་དེ་ལ་ལྐོག་གི་ཕར་འགོག་པ་ཉོན་མོངས་ལྐོག་གི་ཕར་ཕྱེ་རྒྱུ་ཡོད་མཁན་ཅིག་ཡིན་ཚར་ཡི་ཞུ་གི་ནི། དེ་ནི་བདག་འཛིན་གྱི་ལྐོག་དགུ་གི་ནང་ནས་བདག་འཛིན་གྱི་ལྐོག་དང་པོ་དེ་ཟད་སོང་ན། ཨ་ནི་ཉོན་མོངས་ད་ཉོན་མོངས་རེད་ད་ཤེས་སྒྲིབ་མ་རེད་ད། ཉོན་མོངས་ཀྱི་ཆུང་འདྲིས་ལྐོག་དགུ་ཕར་ཕྱེ་རྒྱུ་ཡོད་མཁན་ཡོངས་རྫོགས་ཀྱི་དེ་ནི་ཉོན་མོངས་ཆེན་པོའི་ཆེན་པོ་མཉམ་དུ་སྦྱོང་དགོས་པ་རེད། འོ་དེ་རེད། དེ་འདྲ་ཡིན་ཙང་གཉེན་པོ་གཏད་ས་འདྲ་པོ་དེ་གཅིག་སྒང་བསྟེན་ན་འགྲིག་གི་རེད། བདག་འཛིན་གྱི་སྒང་ལ་བསྟེན་ན་སྔོན་མ་ང་ཚོ་དཔེ་བརྒྱབ་ཡིན་པ། ཤིང་སྡོང་འདྲ་པོ་ཞིག་མ་སོང་ན་རྩ་བ་ཁོ་རང་ལ་རྩ་བ་བཀོག་བསྡད་ན་འགྲིག་གི་འདུག་མ་གཏོགས་ཅིག་དེ་ཡལ་ག་དང་ལོ་མ་དང་དེ་ཚོ་རེ་རེ་ནས་བཀོག་ག་འགྲོ་དགོས་མ་རེད། རྩ་བ་བཀོག་བཞག་ན་དེ་ཚོ་གང་ག་གོག་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ཆད་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ཉམས་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ང་ཚོ་བདག་འཛིན་ཕར་གཙོ་བོ་བདག་འཛིན་ལ་གཉེན་པོ་བསྟེན་ཡ་དེ་གཙོ་བོ་རེད། ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། ག་རེ་ཟེར་ན་བདག་འཛིན་གྱི་གཉེན་པོ་དེ་མཐར་ཐུག་གི་གཉེན་པོ་ཡིན། སངས་རྒྱས་རང་གིས། ཨ་ནི་འདོད་ཆགས་ཀྱི་གཉེན་པོ་དེ་འདོད་ཆགས་སྐྱེས་པའི་གཉེན་པོ་རེད་མ་གཏོགས་ཞེ་སྡང་དང་བདག་འཛིན་གྱི་གཉེན་པོ་འགྲོ་ཐུབ་ཀྱི་མ་རེད། ཞེ་སྡང་གི་གཉེན་པོ་ལྟ་བུ་དེ་ཞེ་སྡང་སྐྱེས་པའི་གཉེན་པོ་རེད་མ་གཏོགས་འདོད་ཆགས་དང་དེ་ནི་ཉོན་མོངས་གཞན་གྱི་གཉེན་པོ་འགྲོ་ཐུབ་ཀྱི་མ་རེད་ཟེར་ནས་སངས་རྒྱས་རང་གིས་གསུངས་ཡོད་རེད་པ། དེ་འདྲ་ཡིན་ཙང་ལྐོག་དགུ་ཕྱེ་རྒྱུ་ཡོད་མཁན་གྱི་རིགས་ཡོངས་རྫོགས་དེ་ང་ཚོ་བདག་འཛིན་གྱི་ཐོག་ནས་བདག་མེད་རྟོགས་པའི་ཤེས་རབ་སྒོམ་པའི་སྟོབས་ཀྱིས་བདག་འཛིན་ལྐོག་དགུ་གི་ནང་ནས་ག་རེ་ཟད་སོང་ན་ལྐོག་དང་པོ་ཟད་སོང་ན་ཉོན་མོངས་ལྐོག་དགུ་ཕྱེ་རྒྱུ་ཡོད་མཁན་གྱི་ཉོན་མོངས་གཞན་པ་ཡོངས་རྫོགས་ལྐོག་དང་པོ་དེ་ཟད་འགྲོ། ད་གཉིས་པ་ཡིན་ན་གཉིས་པ་གཅིག་པ་རེད། གསུམ་པ་ཡིན་ན་གསུམ་པ་གཅིག་པ་རེད། མཉམ་དུ་བྱས་ནས་ཟད་དུས་སྐབས་ལ་དེ་འདྲའི་གི་ད་ཅིག་ང་ཚོ་སངས་རྒྱས་ཀྱིས་ཉོན་མོངས་ཕར་ཟློག་པར་བྱེད་པའི་གི་ཐབས་སྟབས་བདེ་པོ་ཅིག་དང་ཐབས་བཟང་པོ་ཅིག་བསྟན་ཡོད་རེད། ད་དེ་འདྲའི་ཟེར་ཡོང་དུས་སྐབས་ལ་དཔེར་ན་ད་ང་ཚོ་འགོག་བདེན་ངོས་འཛིན་བྱེད་དུས་རེད་བ། འགོག་བདེན་ངོས་འཛིན་བྱེད་དུས་ག་འདྲས་བྱེད་དགོས་རེད་ཟེར་ན་དཔེར་ན་བདག་འཛིན་ཆེ་བའི་ཆེན་པོ་འདྲ་བ་ཅིག་བསམ་བློ་བཏང་ན། ད་གཉེན་པོ་བདག་མེད་སྒོམ་པའི་ཤེས་རབ་ཀྱི་སྟོབས་ཀྱིས་རེད་བ། བདག་མེད་མངོན་སུམ་དུ་རྟོགས་པའི་བདག་མེད་རྟོགས་པ་དེ་ཡང་བདག་མེད་རྟོགས་པ་གཅིག་པུ་མ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་སྒོམ་པའི་སྟོབས་ཀྱིས། དེ་གི་ཕར་ཕྱོགས་ཀྱི་གང་ཟག་གི་བདག་འཛིན་ཆེན་པོའི་ཆེན་པོ་འདྲ་བ་ཞིག་ནི་ཆེན་པོའི་ཆེན་པོ་ཁོ་རང་ལ་གཉེན་པོ་བསྟེན། ཆེན་པོའི་ཆེན་པོ་ཁོ་རང་ལ་གཉེན་པོ་བསྟེན་ནས་དེའི་ནང་བཞིན་གྱི་ཚེ་ན། བདག་འཛིན་ཆེན་པོའི་ཆེན་པོ་དང་བདག་འཛིན་ཆེན་པོའི་ཆེན་པོ་ཁོ་རང་གི་ས་བོན་ཡོད་རེད་བ། ད་གིན་ས་བོན་ཟེར་དུས་ད་གིན་བདག་འཛིན་ཆེན་པོའི་ཆེན་པོ་ཁོ་རང་གི་བག་ཆགས་དེ་ལ་ཕྲ་རགས་གཉིས་ཕྱེ་བའི་གི་དེ་ནི་ང་ཚོ་རགས་པ་དེ། དེ་རགས་པ་དེ་ལ་ས་བོན་ཟེར་གོ་རེད་བ། ས་བོན་དང་བག་ཆགས་རགས་པ་དེ་ཁོ་རང་ཟད་པའི་གི་ད། བག་ཆགས་རགས་པ་དང་བདག་འཛིན་ཆེན་པོའི་ཆེན་པོ་དང་ཆེན་པོའི་ཆེན་པོ་གི་ས་བོན། དེ་ཟད་པའི་གི་ཟད་ཆ་ཞིག་ཐོབ་རྒྱུ་རེད། ཟད་པའི་ཆ་ཞིག་ཁྱོད་ནི། གཉེན་པོ་བསྟེན་པའི་སོ་སོ་ལ་ཐོབ་རྒྱུ་ཟད་པའི་ཆ་ཞིག་སྔོན་མ་ཡོད་ཕྱིས་སུ་བདག་མེད་རྟོགས་པའི་ཤེས་རབ་སྒོམ་པའི་སྟོབས་ཀྱིས་མར་ཟད་པའི་ཟད་ཆ་ཞིག་ཟད་པའི་གི་ཆ་དེ་ལ་འགོག་བདེན་ཟེར་དགོས་པ་རེད། ཟད་པའི་ཆ་དེ་ཡོད་ས་དེ་ག་བ་ཡོད་རེད་ཟེར་ན་སོ་སོ་གི་སེམས་ཀྱི་སྟེང་ཡོད་རེད། སེམས་ཀྱི་སྟེང་ལ་ཐོབ་དགོས་རེད་ཟེར་ཏེ། ད་དེ་ལ་འགོག་བདེན་རེད། དེ་ནི་འདུས་མ་བྱས་ཆགས་བསྡད་ཡོད་རེད། ཟད་ཆ་དེ་འདུས་མ་བྱས་ཆགས་བསྡད་ཡོད་རེད། དེ་འགོག་བདེན་ཆགས་ཀྱི་ཡོད་རེད། འགོག་བདེན་དངོས་གནས་དེ་ད་ང་ཚོ་ངོས་འཛིན་བྱས་པ་ཡིན་ན། བདག་འཛིན་ཆེན་པོའི་ཆེན་པོ་སྤོང་བའི་འགོག་བདེན་ལྟ་བུ་ཅིག་ངོས་འཛིན་བྱས་པ་ཡིན་ན་འོ་འདུག་སེ་རེད། རེད་རེད། ད་དེ་འདྲའི་བྱེད་དུས་ཙ་ནས་བྱས་ཙང་ད་དེ་འདྲའི་བྱས་ནས་ཡང་འགྲོ་དུས་དཔེར་ན། ད་བདག་འཛིན་ད་གིན་ཆེན་པོ་སྤོང་བ་ནང་བཞིན་བྱས་ནས་བདག་མེད་རྟོགས་པའི་བློ་ཡིས་ཀྱི་བདག་འཛིན་ཆེན་པོའི་འབྲིང་སྤོང་ཆུང་ངུ་སྤོང་། ད་འབྲིང་གི་ཆེན་པོ་དང་འབྲིང་གི་འབྲིང་དང་འབྲིང་གི་ཆུང་ངུ་སྤོང་། ད་ཆུང་ངུའི་ཆུང་ངུ་ཆུང་ངུའི་ཆུང་ངུའི་འབྲིང་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུའི་ཆུང་ངུ་སྤོང་འོང་དུས། ཆུང་ངུའི་ཆུང་ངུ་དེ་ག་དུས་སྤོང་སོང་ན་ཡང་། བདག་འཛིན་སྐོར་དགུ་བྱས་པའི་བདག་འཛིན་སྐོར་དགུ་པ་ཆུང་ངུའི་ཆུང་ངུ་དེ་ག་དུས་སྤོང་སོང་ན་ཡང་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། ད་དེ་ཉན་ཐོས་དང་རང་རྒྱལ་གྱི་བློ་ལ་ཞུགས་མཁན་ཡིན་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། རང་རྒྱལ་གྱི་བློ་ལ་ཞུགས་ནས་དེ་སྤོང་མཁན་ཅིག་ཡིན་ན་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། ད་དེ་དུས་ག་རེ་ཐོབ་སོང་བ་རེད་ཟེར་ན་མྱང་འདས་ཐོབ་འགྲོ་གི་རེད། མྱང་འདས། འགོག་བདེན་སྔོན་ནས་ཐོབ་ཚར་རེད། ད་མྱང་འདས་དེ་དེ་དུས་ཐོབ་འགྲོ་གི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་མྱང་འདས་ཐོབ་པ་གཉིས་པོ་དེ་དུས་མཉམ་ཆགས་བསྡད་པ་རེད། འོ་འདི་རེད། དེ་སྤྱི་ཡོངས་འདི་རྩ་ནས་དེ་ནས། འགོག་བདེན་དང་ཨ་ནི་མྱང་འདས་གཉིས་པོ་དེ་ལ་ག་རེ་རེད་ཟེར་ན་ད་མུ་ཟུར་ཆགས་སོང་། མུ་ཟུར་རེད། འགོག་བདེན་དང་མྱང་འདས་གཉིས་པོ་དེ་ལ་ཨ་ནི་མུ་ཟུར་ཆགས་ཀྱི་ཡོད་རེད། མུ་ཟུར་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། མྱང་འདས་ཡིན་ན་ངེས་པར་དུ་འགོག་བདེན་ཡིན་དགོས་རེད། མྱང་འདས་ཡིན་ན་ངེས་པར་དུ་འགོག་བདེན་ཡིན་དགོས་རེད། དེ་འདྲ་ཡིན་ཙང་མྱང་འདས་ཡིན་ན་འགོག་བདེན་ཡིན་པས་ཁྱབ་པ་ཡིན་ཙང་། མྱང་འདས་ཡིན་ལ་འགོག་བདེན་མ་ཡིན་པའི་མུ་དེ་རག་གི་མ་རེད། དེ་འདྲ་ཡིན་ཙང་མུ་གཅིག་རག་གི་མི་འདུག་ཨ། ད་འགོག་བདེན་ཡིན་ན་མྱང་འདས་ཡིན་པས་ཁྱབ་ཀྱི་ཡོད་མ་རེད། འགོག་བདེན་ཡིན་ན་མྱང་འདས་ཡིན་པས་མ་ཁྱབ་པ་ག་རེ་ཟེར་ན། ད་གིན་ང་ཚོ་དཔེར་ན་བདག་འཛིན་ལ་སྐོར་དགུ་ཕྱེ་བའི་གི་སྐོར་བརྒྱད་པ་མན་ཆད་སྤངས་པའི་འགོག་བདེན་དེ། འགོག་བདེན་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་མྱང་འདས་ཆགས་ཀྱི་ཡོད་མ་རེད། མྱང་འདས་ཆགས་པ་ལ་མ་མཐའ་ཡིན་པའི་ཉོན་མོངས་ཡོངས་རྫོགས་ཟད་དགོས་རེད། ཉོན་མོངས་ཡོངས་རྫོགས་ཆ་ཚང་ཉོན་མོངས་ཡོངས་སུ་རྫོགས་པ་ཟད་པའི་གི་འགོག་བདེན་མ་ཐོབ་ཀྱི་བར་དུ་མྱང་འདས་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་མྱང་འདས་ཐོབ་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཉིས་པོ་དེ་དུས་མཉམ་ཆགས་བསྡད་པ་རེད། འདི་རེད། དེ་ཡིན་དུས་ཙ་ནས་ད་མྱང་འདས་ཐོབ་པ་དང་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཉིས་དུས་མཉམ་རེད། ག་དུས་ཡིན་ན་དུས་མཉམ་རེད། མྱང་འདས་ཐོབ་ལ་དགྲ་བཅོམ་པའི་འབྲས་བུ་མ་ཐོབ་མཁན་ཅིག་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ལ་མྱང་འདས་མ་ཐོབ་མཁན་ཅིག་དེ་ཡང་བཞག་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མྱང་འདས་ཟེར་དུས་སྐབས་ལ་ང་ཚོ་བོད་སྐད་ནང་ལ་ཡོད་པའི་མྱང་འདས་ཟེར་དུས་མྱ་ངན་ལས་འདས་པ། ད་མྱ་ངན་ལས་འདས་པའང་ཟེར་དུས་ཙ་ནས་དཔེར་ན། ཉན་ཐོས་ཀྱི་མྱ་ངན་དེ་ཉེར་སྒྲུབ་འཁོར་སྤྱི་ལ་བཞག་དགོས་རེད་བ། ཉེར་སྒྲུབ་དེ་ཉན་ཐོས་ཀྱི་མྱ་ངན་དེ་རེད་ད། མྱ་ངན་ཟེར་ན་ད། ག་སོགས་ད། ཉན་ཐོས་ལ་ཕར་སྐྱོན་བཟོ་མཁན་དང་། ཉན་ཐོས་ལ་དཀའ་ངལ་བཟོ་མཁན་དང་། ཉན་ཐོས་ལ་དཀའ་ངལ་བཟོ་མཁན་གྱི་ཉོན་མོངས་དེ། མྱ་ངན་ཟེར་དུས་སྐབས་ལ་ང་ཚོ་ད་སྡུག་བསྔལ་ཟེར་གོ་ར། སྡུག་བསྔལ་དང་དཀའ་ངལ་བཟོ་མཁན་དེར་ཟེར་གོ་ར། མ་བདེ་བ་བཟོ་མཁན་དེར་ཟེར་གོ་ར། འདི། ཉེར་སྒྲུབ་ལ་བཞག་དགོས་རེད་བ། དེ་འདྲ་ཡིན་ཙང་ཉེར་སྒྲུབ་ལས་མ་གྲོལ་ན། ཉན་ཐོས་ཀྱི་མྱ་ངན་དེ་ལས་འདས་མི་ཐུབ་རེད། མྱ་ངན་གང་རུང་བ་ཅིག་ལས་འདས་པ་ཡོང་གི་ཡོད་རེད་མ་གཏོགས་མྱ་ངན་སྤྱི་ལས་འདས་མི་ཐུབ་རེད་བ། དེ་མི་ཐུབ་དུས་ཙང་ནས་ཨ་ནི་མྱང་འདས་མ་ཐོབ་ན། ཉེར་སྒྲུབ་མཐའ་དག་མ་སྤངས་ན་མྱང་འདས་ཐོབ་མི་ཐུབ་པའི་གནད་འགག་དེ་དེར་ཐུག་དེ་རེད། དེ་འདྲ་ཡིན་ཙང་། འགོག་བདེན་ཟེར་དུས་འགོག་ཡ་དེ་ཉོན་མོངས་གང་རུང་བ་ཅིག་ས་བོན་དུ་བྱས་ཏེ་འགོག་ན་འགྲིག་གི་ཡོད་རེད། འགོག་ཟེར་དུས་ཙང་ནས་ཕ་གིའི་འགོག་རྒྱུ་དེ་ཡོངས་རྫོགས་འགོག་པའི་གི་དོན་དག་དེ་དེ་ནང་ལ་ཡོང་གི་ཡོད་མ་རེད། མྱང་འདས་ཟེར་ཡོང་དུས་ཉན་ཐོས་ཡིན་ན་ཉན་ཐོས་ཀྱི་མྱ་ངན་ཡོངས་རྫོགས་ལས་འདས་དགོས་རེད། ཐེག་ཆེན་ཡིན་ན་ཐེག་ཆེན་གྱི་མྱ་ངན་དེ་ཤེས་སྒྲིབ་ལ་བཞག་དགོས་དུས་ཙང་ནས་ཤེས་སྒྲིབ་མཐའ་དག་ལས་མ་འདས་ན་ཐེག་ཆེན་གྱི་མྱང་འདས་ཐོབ་མི་ཐུབ་རེད། ཐེག་ཆེན་གྱི་མྱང་འདས་ཐོབ་པ་དང་ཨ་ནི་སངས་རྒྱས་པ་དུས་མཉམ་ཆགས་བསྡད་ཡོད་རེད། ཉན་ཐོས་དང་རང་རྒྱལ་གྱི་མྱང་འདས་ཐོབ་པ་དང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དུས་མཉམ་ཆགས་བསྡད་ཡོད་རེད། འོ་འདི་རེད། སྡུག་བསྔལ་མཐའ་དག་ཟད་ཟེར་ན། སྡུག་བསྔལ་མཐའ་དག་ཟད་ཟེར་ན་དེ་ཟེར་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན། ཉོན་མོངས་མཐའ་དག་ཉན་ཐོས་ཀྱི་མྱ་ངན་དེ་གཙོ་བོ་ཉེར་སྒྲུབ་ལ་བཞག་རེད་བ། ཉེར་སྒྲུབ་ཁོ་རང་ཚོ་གི་མྱ་ངན་ལ་ངོས་འཛིན་བྱེད་ཆེད་དེ་མཐའ་དག་ཟད་པ་ལ། མ་གཏོགས་དཔེར་ན་ལྷག་བཅས་མྱང་འདས་འདྲ་བོ་བྱས་ན་མྱང་འདས་ཐོབ་ཡོད་རེད། སྡུག་བསྔལ་མཐའ་དག་ད་ལྟ་ཁོ་གྲོལ་ཡོད་མ་རེད་བ། ཉན་ཐོས་ཀྱི་མྱ་ངན་དེ་ཨ་ནི་ཉོན་མོངས་ལ་བཞག་ནས་ད་ཉོན་མོངས་སྤྱི་ལ་བཞག་ནས། ཉོན་མོངས་སྤྱི་དེ་ད་ཉན་ཐོས་ལ་དཀའ་ངལ་བཟོ་མཁན་གྱི་ད་ང་ཚོ་རྒྱུ་རྐྱེན་གཙོ་བོ་དེ་དེ་ཡིན་ཏེ། དེ་མཐའ་དག་མ་ཟད་ཀྱི་བར་དུ་མྱང་འདས་ཐོབ་པ་བཞག་ཐུབ་ཀྱི་མ་རེད་ཟེར་ནས་ཡ་ས་རེད་ཕི་ཞེན། དེ་བྱས་དུས་ཁོ་ཐེག་ཆེན་གྱི་མྱང་འདས་ཐོབ་པ་དང་སངས་རྒྱས་པ་དུས་མཉམ་རེད། ཐེག་ཆེན་གྱི་མྱང་འདས་ཐོབ་པ་དང་སངས་རྒྱས་པ། ཐེག་ཆེན་གྱི་མྱང་འདས་ཐོབ་པ་དང་སངས་རྒྱས་པ་དུས་མཉམ་རེད། ཉན་ཐོས་ཀྱི་མྱང་འདས་ཐོབ་པ་དང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དུས་མཉམ་རེད། རང་རྒྱལ་གྱི་མྱང་འདས་ཐོབ་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དུས་མཉམ་རེད་ཟེར་ན་ད་གསལ་པོ་ཆགས་དགོས་ཟེར། སྐད་དེ་མི་ངན་ཆགས་ཐུབ་ཀྱིན་ལགས། འགོག་བདེན་ཟེར་ཡོང་དུས་སྐབས་ལ་ཉོན་མོངས་གང་ཡང་རུང་བ་ཅིག་སྤངས་ན། དེ་གི་འགོག་བདེན་གྱི་སྒོ་ཕྱེ་གི་རེད། ཉོན་མོངས་མཐའ་དག་ ངེས་པར་དུ་སྤང་དགོས་ཡ་ཡོད་མ་རེད། ཡང་ཉོན་མོངས་མཐའ་དག་སྤོང་བའི་འགོག་བདེན་མེད་པ་མ་རེད་ད། ཡོད་རེད། དཔེར་ན་མྱང་འདས་ཁོ་རང་འགོག་བདེན་བཞག་གི་རེད་བ། ད་མྱང་འདས་ཟེར་ཡ་དེ་འགོག་བདེན་ནང་ལ་བསྡུས་ཏེ་ཡོད་རེད། ད་མྱང་འདས་ཡིན་ན་འགོག་བདེན་ཡིན་དགོས་དེ། ད་དེ་གཅིག་བྱས། ད་ང་ཚོ་ད་འདི་ངས་ཉོན་མོངས་ལ་བཀོད་དགོས་ཕ་ཨ་ལེ་དང་པོ་ད་འདི་འདྲ་ཟེར་དགོས་ས་རེད། ད་ཉོན་མོངས་དེ་ལ་ཕར་ཕྱེ་ཡོང་དུས་ཙ་ནས་ད་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་གཉིས་ཕྱེ་དགོས་རེད། ཉོན་མོངས་ལ་ཕར་ཕྱེ་དུས་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་གཉིས་ཕར་ཕྱེ་དགོས་རེད། ད་འདི་ངས་སྐད་ཆ་བཤད་བསྡད་པའི་ཉོན་མོངས་བཀོད་དགོས་བྱས་ནས་དེ་སྤོང་ཡག་གི་སྐད་ཆ་དེ། ཉེར་བསྡོགས་ལྷན་སྐྱེས་རེད་བ། ཉོན་མོངས་ལྷན་སྐྱེས་སྤོང་ལྡོག་དེ་བཤད་གི་ཡོད་རེད། ཉོན་མོངས་ཀུན་བརྟགས་ལ་ཨ་ནི་བཀོད་དགོས་ཟེར་ཡ་དེ་འདྲའི་ཁྱད་ཆོས་ཡོད་མ་རེད། སྐོར་རྡོག་རྡོག་གཅིག་རེད། ཉོན་མོངས་དེ་ལ་ཕར་ཕྱེ་ཡོང་དུས་ཙ་ནས་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་གཉིས་ཕྱེ་ནས་ཨ་ནི་ཉོན་མོངས་ཀུན་བརྟགས་ཀྱི་རིགས་དེ་བཀོད་དགོས་བྱས་ནས་སྤང་ཡ་ཡོད་མ་རེད། ཉོན་མོངས་ལྷན་སྐྱེས་ཀྱི་རིགས་དེ་བཀོད་དགོས་བྱས་ནས་སྤང་དགོས་རེད། དེ་འདྲ་ཡིན་ཙང་ཁོ་གཉིས་གོ་རིམ་བྱས་ན་ཉོན་མོངས་ལྷན་སྐྱེས་བཀོད་དགོས་དེ་མ་སྤངས་པའི་གོང་ལ། ལྷན་སྐྱེས་བཀོད་དགོས་དེ་སྤོང་ཡག་གི་འགོ་མ་ཚུགས་པའི་གོང་ལ། ཨ་ནི་ཉོན་མོངས་ཀུན་བརྟགས་དེ་དང་པོ་སྤང་ཅིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཉོན་མོངས་ཀུན་བརྟགས་དེ་སྤོང་མ་ཚར་གྱི་བར་དུ་ཨ་ནི་ཉོན་མོངས་ལྷན་སྐྱེས་བཀོད་དགོས་ཀྱི་ནང་ནས་བཀོད་དང་པོ་སྤོང་ཡག་གི་འགོ་ཁོ་རང་བཙུགས་ཐུབ་ཀྱི་མ་རེད། འོ་ད་དེ་དང་པོ་ཞུ་དགོས་འདུག་དེ་ཡིན་དུས་ཙ་ནི། ད་ཉོན་མོངས་བཀོད་དགོས། ཉོན་མོངས་ལྷན་སྐྱེས་བཀོད་དགོས་མ་སྤངས་པའི་གོང་ལ། ཨ་ནི་ཉོན་མོངས་ཀུན་བརྟགས་དེ་སྤང་དགོས་རེད། ཉོན་མོངས་ཀུན་བརྟགས་ལ་བཀོད་དགོས་བྱེད་ཀྱི་མེད། ད་ཉོན་མོངས་ཀུན་བརྟགས་དེ་ག་དུས་སྤང་གི་རེད་ཟེར་ན། ཉོན་མོངས་ཀུན་བརྟགས་དེ་ང་ཚོ་ལམ་ལྔ་གི་ནང་ནས་ཨ་ནི་མཐོང་ལམ་གྱི་གནས་སྐབས་སུ་སྤང་གི་ཡོད་རེད། ཨ་ནི་ཉོན་མོངས་ལྷན་སྐྱེས་བཀོད་དགོས་པོ་དེ་སྤོང་ཡག་འགོ་བཙུགས་ཡོང་དུས་ངེས་པར་དུ་ཐོབ་ལམ་གྱི་གང་གི་ལམ་དེ་ཐོབ་དགོས་རེད། སྒོམ་ལམ་ངེས་པར་དུ་ཐོབ་དགོས་རེད། སྒོམ་ལམ་ནས་འགོ་བཙུགས་ཏེ་སྤང་གི་ཡོད་རེད། འོ་ད་དེ་ཞུས་ན། ཉོན་མོངས་ལྷན་སྐྱེས་བཀོད་དགོས་ཀྱི་ནང་ནས་ད་བཀོད་དང་པོ་སྤོང་ཡག་གི་འགོ་བཙུགས་དུས་ངེས་པར་དུ་སྒོམ་ལམ་ཐོབ་དགོས་རེད། ད་མཐོང་ལམ་ཐོབ་ཚར་བའི་རྗེས་ལ་སྒོམ་ལམ་ཟེར་ཡ་ཅིག་ཡོད་རེད། སྒོམ་ལམ་ཟེར་མཁན་དེ་ཐོབ་ན་མ་གཏོགས་ཉོན་མོངས་ལྷན་སྐྱེས་བཀོད་དགོས་ཀྱི་ནང་ནས་དང་པོ་ཁོ་རང་འགོ་བཙུགས་ཐུབ་ཀྱི་མ་རེད། དང་པོ་འགོ་བཙུགས་དུས་ངེས་པར་དུ་ཁོ་སླེབས་ས་དེ་རྟོགས་པ་དེ་སྒོམ་ལམ་འགོ་སླེབས་དགོས་རེད། ད་ང་ཚོ་ད་ལྟ་འདི་གི་མཐོང་ལམ་དང་སྒོམ་ལམ་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ང་ཚོ་ད་ལྟ་བདེན་པ་བཞི་པོ་ལམ་འགོར་འགྲོ་གི་འདུག་དེ་ངས་ཞིབ་ཚགས་པོ་དེ་འགོག་བདེན་བཤད་ཚར་བའི་རྗེས་ནས་ང་ཚོ་དེ་རྗེས་བཀོད་དེར་ད་སང་ཉིན་གནངས་ཉིན་ལོག་བསྡད་སླེབས་ཀྱི་རེད་བ། དེ་དུས་ངས་གོང་ཐོག་གི་དེ་ཟེར་རྒྱས་པོ་ཞུ་ཡག་གི་འཆར་གཞི་ཡོད། ཨ་ནི་དེ་དུས་འགོག་ལམ་གྱི་མ་རེད། ང་ཚོ་མཐོང་ལམ་དང་སྒོམ་ལམ་གྱི་སྐོར་དེ་ཞིབ་ཚགས་པོ་དེ་ཨ་ནི་འགོག་བདེན་གྱི་རྗེས་ལ་ལོག་བསྡད་སླེབས་འོང་དེ་ཞུས་ན། དེ་ནས་ག་རེ་ཟེར། སྤྱིར་བཏང་གི་ཨ་ནི་ལོག་བདེན་འགྲེལ་བཤད་དེ་ཞིབ་ཚགས་པོ་སླེབས་ཡོང་དུས་སྐབས་ལ་དེ་ཡང་འགོག་བདེན་བློ་ལ་འཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་འདི་གཉིས་མཉམ་དུ་འབྲེལ་བསྡད་ཡོད་རེད། རྗེས་མ། ད་དེ་འདྲ་བྱས་ཡོང་དུས་ད་གིན་ངས་ཞུས་པ་ཡིན་པ། ད་གིན་དཔེར་ན་མཐོང་སྤང་སྤོང་བའི་འགོག་བདེན་ཟེར་ཡ་དེ། བྱས་ཙང་ང་ཚོ་མཐོང་ལམ་ནས་དགོས་ཡ་ག་རེ་རེད་ཟེར་ན། བདག་འཛིན་ཀུན་བརྟགས་ཀྱི་ས་བོན། ད་ཉོན་མོངས་གང་འདྲ་ཅིག་ཡིན་ན་ཡང་ཉོན་མོངས་དེ་གི་ས་བོན་ཟེར་མཁན་དེ་སྤོང་བ་ལ་བདག་མེད་མངོན་སུམ་དུ་རྟོགས་དགོས་རེད་བ། དེ་དགོས་དུས་བདག་མེད་མངོན་སུམ་དུ་རྟོགས་ཡ་དེ་ང་ཚོ་ལམ་ལྔ་གི་ནང་ནས་མཐོང་ལམ་ཡན་ཆད་ནས་བདག་མེད་མངོན་སུམ་དུ་རྟོགས་པའི་འགོ་བཙུགས་ཀྱི་ཡོད་རེད་མ་གཏོགས་རྗེས་ཀྱི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་བདག་མེད་མངོན་སུམ་དུ་རྟོགས་པ་རྩ་ནས་ཡོད་མ་རེད་བ། བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ག་དུས་ཆགས་སོང་ན་ཡང་། བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཐོབ་པ་དང་འཕགས་ལམ་ཐོབ་པ་དེ་ཉིད་དང་གང་ཟག་དེ་འཕགས་པའི་གང་ཟག་ཆགས་པ་དེ་ཉིད་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མ་ཐོབ་ན། ནི་ང་ཚོ་ཉོན་མོངས་གང་གིས་ཀྱང་ཟེར་ནས་ས་བོན་སྤོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ས་བོན་སྤོང་བ་ལ་བདག་མེད་མངོན་སུམ་དུ་རྟོགས་པའི་གི་ལམ་དེ་དགོས་དུས་ཙང་ནས་ཨ་ནི་འགོག་བདེན་ཐོབ་ས་དེ་མཐོང་ལམ་ཡན་ཆད་ལ་མ་གཏོགས་ཅིག་གི་མཐོང་ལམ་འོག་ལ་མར་ཐོབ་མི་ཐུབ་པའི་གནད་འགག་དེ་དེ་ཐུག་བསྡད་རེད། ད་དེ་ཟེར་ཡོང་དུས་ད་དེའི་སྐད་ཆ་དེ་ང་ཚོ་གྲུབ་མཐའ་ལ་ཕར་ཞིག་སྦྱངས་ན་དེ་ནས་གསལ་པོ་ཞེ་པོ་ཆགས་ཀྱི་རེད་བ། ད་གྲུབ་མཐའ་ལ་ཕར་སྦྱངས་འོང་དུས། དཔེར་ན་རང་རྒྱུད་པ་མན་ཆད་ལ། རང་རྒྱུད་པ་མན་ཆད་བྱས་ན་དཔེར་ན་རང་རྒྱུད་པ་མན་ཆད་ནས་དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཁོང་ཚོ་གི་གྲུབ་མཐའ་བཞི་པོ་དེའི་སྐད་ཆ་བཤད་ན། དེ་ནས་ང་ཚོ་ད་འདི་ཉོན་མོངས་ཀུན་བརྟགས་དང་། ཨ་ནི་ཉོན་མོངས་ལྷན་སྐྱེས་བཀོད་དགུ་ག་རེ་ཟད་པ་ཡིན་ན་ཡང་། ཨ་ནི་དེ་ཟད་པར་བྱེད་པའི་གི་ལམ་གྱི་བདག་མེད་རྟོགས་པའི་ལམ་ཟེར་ཡ་དེ། ང་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པའི་གི་བདག་མེད་དེ་ཙམ་གྱིས་འགྲིག་གི་རེད་མ་གཏོགས། ཨ་ནི་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་ཀྱི་ས་བོན་ཟད་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་ཡོད་མ་རེད། ད་དང་པོ། དེ་ཟེར་ཡོང་དུས་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཙམ་གྱིས་འགྲིག་གི་རེད། དེ་དག་ཉོན་མོངས་དེ་དག་སྤོང་བ་ལ། ད་ལྟ་དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་རེད། རེད་རེད་རེད། ཀུན་བརྟགས་དང་ལྷན་སྐྱེས་ག་རེ་སྤངས་ན་ཡང་། ད་དེ་རྒྱུ་མཚན་ག་རེ་ཟེར་ན་ཁ་སང་གོང་དུ་སྐད་ཆ་ཤོད་པ་ནང་བཞིན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བྱས་ན་སྟོང་ཉིད་ཟེར་ཡ་དེ་ཁས་ཁོ་རང་ལེན་གྱི་མ་རེད་བ། སེམས་ཙམ་པ་དང་དབུ་མ་རང་རྒྱུད་པས་སྟོང་ཉིད་ཁས་ལེན་གྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཉེར་བསྡོགས་སྤངས་པ་ལ་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་སྤངས་པ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། ངེས་པར་དུ་དགོས་ཀྱི་མ་རེད་ཟེར་གྱི་ཡོད་རེད། དཔེར་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་གི་ད་ལུགས་བྱས་ན་དཔེར་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ན་དཔེར་ན། དང་པོ་ཉིད་ནས་ཉན་ཐོས་ཀྱི་ལུགས་ལ་ཞུགས་མཁན་ཅིག་ཡོད་རེད་བ། དང་པོ་ཉིད་ནས་ཉན་ཐོས་ཀྱི་ལུགས་ལ་ཞུགས་མཁན་དང་། དང་པོ་ཉིད་ནས་རང་རྒྱུད་ཀྱི་ལུགས་ལ་ཞུགས་མཁན་འདྲ་བ་དེ་འདྲ་ཡིན་ན། ཨ་ནི་ཉེར་བསྡུ་ཟད་པ་ལ། དང་པོ་ཉིད་ནས་ཉན་ཐོས་ཀྱི་ལུགས་ལ་ཞུགས་མཁན་དང་། དང་པོ་ཉིད་ནས་རང་རྒྱུད་ཀྱི་ལུགས་ལ་ཞུགས་མཁན་འདྲ་བ་དེ་འདྲ་ཡིན་ན། ཉེར་བསྡུ་ཟད་པ་ལ་ག་རེ་ཟེར་དགོས་རེད། ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་བསྒོམས་ནས། གང་ཟག་རང་རྐྱ་ཐུབ་པའི་རྫས་བཀག་པའི་ལྟ་བ་དེ་བསྒོམས་ནས། ཨ་ནི་ཉེར་བསྡུ་ཟད་ཀྱི་རེད་མ་གཏོགས་སྟོང་ཉིད་བསྒོམས་ནས་ཉེར་བསྡུ་ཟད་ཀྱི་མ་རེད། དེ་ཁོ་ཚོ་གིས་བྱས་ཙང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཡོད་མ་རེད། ད་ཡང་དགོས་ས་ཅིག་ཡོད་རེད་ཟེར་རེད་བ། དགོས་ས་དེ་ག་རེ་རེད་ཟེར་ན། དང་པོ་ཉིད་ནས་ཉན་ཐོས་དང་རང་རྒྱལ་གྱི་ལུགས་ལ་མ་ཞུགས་པ་ཞིག་ནས་ཐེག་པ་ཆེན་པོའི་ལུགས་ལ་ཞུགས་བསྡད་མཁན་ཅིག་ཡིན་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ནས་ཐེག་པ་ཆེན་པོའི་ལུགས་ལ་ཞུགས་བསྡད་མཁན་དེ་འདྲ་ཅིག་ཡིན་ན། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་གིས། སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་དེ་ནི། ཉེར་བསྡུ་དང་ཤེས་སྒྲིབ་གཉིས་པོ་དེ་ཅིག་ཅར་དུ་སྤངས་ཡོང་གི་རེད། གལ་ཏེ། དང་པོ་ཉིད་ནས་ཐེག་ཆེན་ལུགས་ལ་ཞུགས་མཁན་དེ་འདྲ་ཅིག་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་གི་ཐོག་ནས་ཨ་ནི་ཉེར་བསྡུ་ཤེས་སྒྲིབ་གཉིས་ཀ་ཅིག་ཅར་དུ་སྤོང་གི་རེད། དེ་ལ་ཉེར་བསྡུ་སྤོང་བ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་རེད་མ་གཏོགས། ཉེར་བསྡུ་སྤོང་བ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ན་དགོས་མ་རེད། མི་དགོས་ཡ་ག་རེ་ཟེར་ན་ཉན་ཐོས་དང་རང་རྒྱལ་ལུགས་ལ་ཞུགས་མཁན་དེ་ཚོ་ལ་དགོས་ཀྱི་མེད་རེད་ཟེར་བ་དེ་རེད། དང་པོ་ཉིད་ནས་ཨ་ནི་ཐེག་ཆེན་ལུགས་ལ་ཞུགས་མཁན་སྔོན་ལ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་མྱོང་གི་དང་པོ་ཉིད་ནས་ཐེག་ཆེན་ལུགས་ལ་ཞུགས་མཁན་ཅིག་ཡིན་ན། དང་པོ་ཉིད་ནས་ཐེག་ཆེན་ལུགས་ལ་ཞུགས་མཁན་ཅིག་ཡིན་ན་ཁོ་གི་སྤོང་གཞི་གཙོ་བོ་དེ་ཉེར་བསྡུ་བྱེད་ཀྱི་ཡོད་མ་རེད། ཁོ་རང་གི་ཁ་གཏད་བཅག་ས་གཙོ་བོ་དེ་ཤེས་སྒྲིབ་ལ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤེས་སྒྲིབ་སྤང་འོང་དུས་སྐབས་ལ་དཔེར་ན་ད་ང་ཚོ་ཡི་གི་ཤེས་སྒྲིབ་ལ་ད་ངས་ཉེར་བསྡུ་དང་གཅིག་པ་རེད་ད། ཤེས་སྒྲིབ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་བ། ཤེས་སྒྲིབ་ཀུན་བཏགས་སྤང་འོང་དུས་ཤེས་སྒྲིབ་ཀུན་བཏགས་སྤངས་པ་དང་མཉམ་དུ་ཉེར་བསྡུ་ཀུན་བཏགས་དེ་སྤང་འགྲོ་གི་རེད། གཅིག་པ་རེད། ཤེས་སྒྲིབ་ལྷན་སྐྱེས་སྐོར་དགུ་པོ་དེ་ཐེག་ཆེན་གྱི་སྒོམ་ལམ་ཡན་ཆད་ལ་སྤང་དགོས་རེད་བ། ཤེས་སྒྲིབ་ལྷན་སྐྱེས་སྐོར་དགུ་ཕར་ཕྱེ་ནས་སྐོར་དགུ་གི་ནང་ནས་སྐོར་དང་པོ་དེ་ག་དུས་སྤོང་སོང་ན་ཉེར་བསྡུ་སྐོར་དགུ་གི་ནང་ནས་སྐོར་དང་པོ་དེ་ཡང་མཉམ་དུ་སྤང་འགྲོ། གཅིག་པ་གཅིག་རྐྱང་རེད། ཤེས་སྒྲིབ་སྐོར་དགུ་འདུག་ཟེར་ནས་མཉམ་དུ་སྤང་ཡ་དང་ཉེར་བསྡུ་སྐོར་དགུ་འདུག་ཟེར་ནས་མཉམ་དུ་སྤང་ཡ་གཉིས་པོ་དེ་གཅིག་པ་བྱས་ནས་སྤང་དགོས་པ་རེད། ཁོས་ཐེག་ཆེན་ལམ་དུ་ཞུགས་མཁན་དེ་གི་གཙོ་བོ་དེ་ཁོ་རང་གི་དགྲ་དེ། ཁོ་རང་གི་ཁ་གཏད་བཅག་ས་གཙོ་བོ་དེ་ཤེས་སྒྲིབ་ལ་བརྩི་གི་ཡོད་རེད་མ་གཏོགས་ཉེར་བསྡུ་ལ་བརྩི་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོས་གི་ཐོབ་ཡ་གཙོ་བོ་དེ། ང་ཚོ་དེ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གཙོ་བོ་བྱེད་དགོས་པ་རེད་མ་གཏོགས་ཐར་པའི་གོ་འཕང་ཐོབ་པ་དེ་གཙོ་བོ་བྱེད་ཀྱི་མེད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་གེགས་གཙོ་བོ་དེ་ཤེས་སྒྲིབ་ཡིན་ཙང་ཁོ་རང་གི་ཁ་གཏད་བཅག་ས་གཙོ་བོ་དེ་ཤེས་སྒྲིབ་དགོས་པ་རེད། ཤེས་སྒྲིབ་ཁ་གཏད་བཅག་མཁན་གྱི་ད་གཉེན་པོ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་ལྟ་བ་དེ་གིས་ཤེས་སྒྲིབ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་བྱས་ཙང་ཤེས་སྒྲིབ་སྤང་འོང་དུས་སྐབས་ལ། ཉེར་བསྡུ་མཉམ་དུ་སྤང་དགོས་ཡ་དེ་རེད། ཁོ་གཅིག་པ་གཅིག་པ་རེད། ད་གིན་ལབ་པ་ནང་བཞིན་ཉེར་བསྡུ་ཀུན་བཏགས་དང་ཤེས་སྒྲིབ་ཀུན་བཏགས། ཤེས་སྒྲིབ་ཀུན་བཏགས་དང་ཉེར་བསྡུ་ཀུན་བཏགས་མཉམ་དུ་སྤོང་དགོས་རེད། ཤེས་སྒྲིབ་ལྷན་སྐྱེས་སྐོར་དགུ་དང་ཉེར་བསྡུ་ལྷན་སྐྱེས་སྐོར་དགུ་མཉམ་དུ་སྤོང་དགོས་རེད། གཅིག་པ་རེད། ད་གིན་ལབ་པ་ནང་བཞིན་གཅིག་པ་རེད། འགྲོ་སྟངས་གཅིག་པ་རེད། ད་ཐལ་འགྱུར་བ་བྱས་ན་དེ་འདྲ་མ་རེད། ཐལ་འགྱུར་བ་བྱས་ན། ཨ་ནི་ང་ཚོ་ཁ་སང་སྔོན་མ་ང་ཚོ་ཉོན་མོངས་སྐོར་ལ་སྐད་ཆ་བཤད་ཚར་ཡ་དེ་དང་ཁྱོད་ཚོ་བརྗེད་ཡོད་ཀྱི་མ་རེད་བ། ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ། དེ་ནི་ཉན་ཐོས་ལམ་དུ་ཞུགས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དགོས་རེད། རང་རྒྱལ་ལམ་དུ་ཞུགས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དགོས་རེད། ཐེག་ཆེན་ལམ་དུ་ཞུགས་ནས་དགྲ་བཅོམ་པའི་འབྲས་བུ། ཐེག་ཆེན་ལམ་དུ་ཞུགས་ནས་སངས་རྒྱས་པ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དགོས་པ་དེ་བཤད་མི་དགོས་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་རང་རྒྱུད་པ་དང་སེམས་ཙམ་པ་མན་ཆད་ཀྱིས་བཞག་བསྡད་པའི་ཤེས་སྒྲིབ་ཟེར་ཡ་དེ། ཐལ་འགྱུར་བས་བྱས་ན་ཤེས་སྒྲིབ་ལ་ངོས་འཛིན་བྱེད་དགོས་པ་མ་རེད། དེ་ཉེར་བསྡུ་རེད་ཟེར་དགོས་པ་རེད། དཔེར་ན་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཉེར་བསྡུ་བཞག་དགོས་པ་རེད། བདེན་འཛིན་ཉེར་བསྡུ་བཞག་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེན་འཛིན་ཉེར་བསྡུ་བཞག་འོང་དུས་ཙང་ནས་ཆོས་ཀྱི་བདག་འཛིན་ཉེར་བསྡུ་དང་བདེན་འཛིན་ཉེར་བསྡུ་བཞག་དུས། བདེན་འཛིན་ཟད་པ་ལ་བདེན་མེད་རྟོགས་ནས་བདེན་འཛིན་ཟད་ན་མ་གཏོགས་གཅིག་གིས་བདེན་འཛིན་ཟད་པའི་ཐབས་མེད་རེད་བ། བྱས་ཙང་བདེན་མེད་རྟོགས་ནས་བདེན་འཛིན་ཟད་དགོས་དུས་བདེན་འཛིན་གྱི་ཁ་གཏད་ཀྱི་བདེན་མེད་རྟོགས་པའི་བློ་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་བློ་དེ་རེད་བ། བདེན་འཛིན་གྱི་ཞེན་ཡུལ་མེད་པའི་བདེན་མེད་ཟེར་ཡ་དེ་སྟོང་ཉིད་རེད་བ། ཁོང་ཚོ་གིས་བདེན་འཛིན་ཉེར་བསྡུ་བཞག་དགོས་རེད་བ། ཆོས་ཀྱི་བདག་འཛིན་ཉེར་བསྡུ་བཞག་དུས་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་བཀག་པའི་ཐོག་ནས་ཆོས་ཀྱི་བདག་འཛིན་ཟད་དགོས་རེད། བདེན་འཛིན་གྱི་ཞེན་ཡུལ་བཀག་པའི་ཐོག་ནས་བདེན་འཛིན་ཟད་དགོས་དུས། ཨ་ནི་བདེན་འཛིན་གྱི་ཞེན་ཡུལ་བཀག་པ་དེ་སྟོང་ཉིད་ཡིན་དུས་ཙང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་མ་གཏོགས་གཅིག་གིས་ཨ་ནི་ཉེར་བསྡུ་ཟད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དང་ཐེག་ཆེན་དགྲ་བཅོམ་ག་རེ་ཐོབ་པ་ཡིན་ན་ཡང་ལྟ་བ་དེ་གཅིག་རེད། ཁོང་ཚོ་ཚོར་ལྟ་བ་ལ་མི་འདྲ་བའི་ཁྱད་པར་རྩ་ནས་ཡོད་མ་རེད། ཁྱད་པར་གཅིག་རྐྱང་རེད། སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་དགོས་རེད། ཐལ་འགྱུར་ལུགས་བྱས་ན། ད་དེ་འདྲ་ཅིག་བྱས། ད་ང་ཚོ་འགོག་བདེན་གྱི་མིང་བཏགས་ས་འདྲ་བ་དེ་འགོག་བདེན་གྱི་དབྱེ་བ་འདྲ་བ་ཅིག་ཕར་བཤད་པ་ཡིན་ན། ད་དབྱེ་བ་བདུན་ཡོད་རེད་ཟེར་དེ་ཕར་ཅིག་བཤད་ཀྱི། ད་དང་པོ། ད་དང་པོ་དེ་ལ་ཟླ་བའི་འགོག་པ་ཟེར་གྱི་ཡོད་རེད། ཟླ་བའི་འགོག་པ་དེ་འགོག་བདེན་དངོས་གནས་མ་རེད་ཟེར་ད་གིན་ཞུས་བསྡད་པ་དེ་རེད། ང་ཚོ་དངོས་གཞི་ཐོབ་འོང་དུས་སྐབས་ལ་ཉོན་མོངས་མངོན་གྱུར་བ་ཟེར་ཡ་དེ་རེད། དེ་འགོག་བདེན་དངོས་གནས་མ་རེད་ཟེར་དེ་གཅིག་བྱས། དེ་ཡི་ད་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་དེ་ཚོ་ནང་ལ་འགོག་བདེན་གྱི་ཅིག་དབྱེ་བ་ནང་ལ་དྲངས་ཡོད་རེད། དེ་ནས་འགོག་བདེན་དངོས་གནས་མ་རེད་ཟེར་ནས། ད་རྗེ་བདག་ཉིད་ཆེན་པོའི་གི་ལེགས་བཤད་གསེར་ཕྲེང་ལ་སོགས་པ་དེ་ཚོ་ནང་འགོག་བདེན་དངོས་གནས་མ་ཡིན་གསུངས་པ་རེད། དེ་དངོས་གནས་མ་རེད་ཟེར། དེ་ནས་གཉིས་པ་དེ་དོན་དམ་པའི་འགོག་པ། དོན་དམ་པའི་འགོག་པ་ཟེར་ཡ་དེ་འགོག་བདེན་དངོས་གནས་དེ་ཆགས་བསྡད་ཡོད་རེད། འགོག་བདེན་དངོས་གནས་དེ་རེད། ད་ཁོ་གཉེན་པོ་བདག་མེད་རྟོགས་པའི་ཡེ་ཤེས་བསྒོམས་པའི་སྟོབས་ཀྱིས་ཉོན་མོངས་གང་ཡང་རུང་བ་གི་ཕར་ས་བོན་ཟད་པའི་ད་འགོག་བདེན་དེ་ལ་དོན་དམ་པའི་འགོག་པ་ཟེར་གྱི་ཡོད་རེད། དེ་ནས་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡོངས་སུ་མ་རྫོགས་པའི་འགོག་པ། ཡོངས་སུ་མ་རྫོགས་པའི་འགོག་པ་ཟེར་ཡ་དེ་ག་རེ་ཟེར་ན། ཉེས་སྒྲིབ་མཐའ་དག་སྤོང་མི་འཇུག་གི། དཔེར་ན་ཉེས་སྒྲིབ་ཡིན་ན་ཉེས་སྒྲིབ་གང་ཡང་རུང་བ་ཅིག་སྤོང་བསྡད་མཁན་འགོག་པ། ཉེས་སྒྲིབ་ཡོངས་སུ་རྫོགས་པ་སྤོང་མི་ནུས་ཀྱི་འགོག་བདེན་དེ་ལ་ཡོངས་སུ་མ་རྫོགས་པའི་འགོག་བདེན་ཟེར་གྱི་ཡོད་རེད། དེ་ནས་ཡོངས་སུ་རྫོགས་པའི་འགོག་པ་ཟེར་ན། ཨ་ནི་ཉེས་སྒྲིབ་ཡིན་ན་ཉེས་སྒྲིབ་ཡོངས་རྫོགས་སྤངས་ཚར་མཁན། ཤེས་སྒྲིབ་ཡིན་ན་ཤེས་སྒྲིབ་ཡོངས་རྫོགས་སྤངས་ཚར་མཁན། དེ་ལ་ཡོངས་སུ་རྫོགས་པའི་འགོག་པ། ཡོངས་སུ་མ་རྫོགས་ཟེར་དུས་ཉེས་སྒྲིབ་ཡིན་ན་ཉེས་སྒྲིབ་གང་ཡང་རུང་བ་ཞིག་མ་གཏོགས་ཉེས་སྒྲིབ་མཐའ་དག་སྤོང་མི་འཇུག་ཤེས་སྒྲིབ་ཡིན་ན་ཤེས་སྒྲིབ་གང་ཡང་རུང་བ་ཅིག་མ་གཏོགས་ཤེས་སྒྲིབ་མཐའ་དག་སྤོང་མི་འཇུག་དེ་ལ་ཡོངས་སུ་མ་རྫོགས་པའི་འགོག་པ། ཡོངས་སུ་རྫོགས་པའི་འགོག་པ་ཟེར་ན་དེ་མཐའ་དག་ཁོ་རང་རྡོག་རྡོག་ཁོ་རང་སྤངས་ཚར་མཁན་དེ་ལ། ཆ་ཚང་སྤངས་ཚར་མཁན་དེ་ལ་ཡོངས་སུ་རྫོགས་པའི་འགོག་པ་ཟེར། དེ་ནས་ད་བཞི་པ། ལྔ་པ་དེ་ག་རེ་ཆགས་ཟེར་ན། ལྷག་བཅས་ཀྱི། ལྷག་བཅས་མྱང་འདས། ལྷག་བཅས་མྱང་འདས་ཟེར་ཡོང་དུས་སྐབས་ལ་དེ་ནས། དཔེར་ན་ཆ་བཞག་ན་ང་རང་ཚོ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ནས། ཉེས་སྒྲིབ་སྤངས་ཚར་བ་བྱས། ཡིན་ན་ཡང་སྡུག་བསྔལ་གྱི་ཕུང་པོ་ལྷག་བསྡད་ཡ་ཅིག་ཡོད་རེད་བ། འོ་དེའི་འགོག་བདེན་དེ་ལ་ལྷག་བཅས་ཀྱི་འགོག་བདེན་ཟེར་གྱི་ཡོད་རེད། སྡུག་བསྔལ་གྱི་ཕུང་པོ་ལྷག་ཡོད་རེད། ཁོའི་རྒྱུད་ལ་འཁོར་བའི་ཕུང་པོ་ལྷག་ཡོད་རེད། ཡིན་ནའི་ཉོན་མོངས་ཟད་ཚར་རེད། ད་དེའི་འགོག་བདེན་དེ་ལ་ལྷག་བཅས། ལྷག་བསྡད་ཀྱི་དབང་དེ་ག་རེ་ལྷག་བསྡད་ཡོད་རེད་ཟེར་ན། སྡུག་བསྔལ་གྱི་ཕུང་པོ་དང་འཁོར་བའི་ཕུང་པོ་དེ་ལྷག་བསྡད་ཡོད་རེད། སེམས་ཀྱི་ནང་ལ་ཡོད་བསྡད་པའི་ཉོན་མོངས་པའི་སྒྲིབ་པ་དང་ས་བོན་དེ་ཟད་ཚར་རེད། དེ་འདྲ་ཟེར་དེ་ལ་ལྷག་བཅས་ཀྱི་མྱང་འདས། ལྷག་མེད་ཟེར་ཡོང་དུས་སྐབས་ལ་ཉེས་སྒྲིབ་ཡང་ཟད་ཚར་འཇོག་སྡུག་བསྔལ་གྱི་ཕུང་པོ་དེ་ཟད་ཚར་མཁན། འཁོར་བའི་ཕུང་པོ་དེ་ཟད་ཚར་མཁན་དེ་ལ་ལྷག་མེད་ཀྱི་འགོག་པ་ཟེར། ད་དེའི་སྒང་ལ་མི་གནས་པའི་མྱང་འདས། བདུན་པ་དེ་མི་གནས་པའི་མྱང་འདས་ཆགས་བསྡད་ཡོད་རེད། བདུན་པ་དེ་མི་གནས་པའི་མྱང་འདས། མི་གནས་པའི་མྱང་འདས་ཟེར་ཡོང་དུས་ཨ་ནི་མི་གནས་པ་ཟེར་དུས་སྐབས་ལ་དེ་ནི། ག་རེ་ཟེར་དགོས་རེད། སྲིད་པ་འཁོར་བ་ལ་གནས་དགོས་པ་མ་རེད། ཞི་བ་མྱང་འདས་ཀྱི་མཐའ་ལ་ཡང་གནས་དགོས་པ་མ་རེད། ང་རང་ཚོ་ཉེས་སྒྲིབ་སྤོང་བའི་སྤངས་པ་ཙམ་ལ་ཡང་གནས་ཀྱི་ཡོད་མ་རེད། ཡང་ཅིག་ག་རེ་ཟེར་དགོས་རེད། འཁོར་བ་ནང་ལ་ཡང་གནས་ཀྱི་ཡོད་མ་རེད། མཐའ་དེ་གཉིས་ལས་གྲོལ་བའི་ད་ཤེས་སྒྲིབ་ཟད་པའི་འགོག་པ་དེ་ལ། ཨ་ནི་མི་གནས་པའི་མྱང་འདས་ཟེར། མི་གནས་པའི་མྱང་འདས་ཟེར་མཁན་དེ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཡོངས་རྫོགས་མཐའ་དག་སྤངས་པའི་མྱང་འདས་དེ་ལ་ཟེར་གྱི་ཡོད་རེད། ད་དེ་སངས་རྒྱས་དེ་མ་གཏོགས་ཐོབ་ཐུབ་ཀྱི་ཡོད་མ་རེད། མི་གནས་པའི་མྱང་འདས་ཐོབ་པ་དང་དེ་ཉིད་དུ་སངས་རྒྱས་ཆགས་འགྲོ་རེད། ད་འགོག་བདེན་ལ་བདུན་བཤད་སྟངས་དེ་དེ་རེད། དེ་ནས་དེ་མ་ཡིན་པའི་གི་ཡང་འགོག་བདེན་ལ་ད་གིན་རྒན་ཟླ་བས་གསུངས་པ་ནང་བཞིན་བྱས་ནས་དགུ་བཤད་སྟངས། རྒན་བཀྲ་ཤིས་དོན་གྲུབ་གསུངས་པ་ནང་བཞིན་དགུ་བཤད་སྟངས་དང་། ཡང་གཅིག་བཤད་སྟངས་དང་། གཅིག་གཅིག་12་བཤད་སྟངས་དེ་འདྲ་འདྲ་མི་འདྲ་འདུག་ད་ལྟ་ང་ཚོ་བདུན་དེ་ནང་ན་ཆ་ཚང་དེ་ལ་ཚུད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ཨ་ལས་གནད་འགག་ཅིག་ལ་བདུན་བཤད་ན། བདུན་བཤད་ན། དེའི་ནང་ནས་ད་འགོག་བདེན་མཚན་ཉིད་པ་མ་ཡིན་གྱི་དེ་ལ་གཅིག་མ་གཏོགས་ཡོད་མ་རེད། ཟླ་བའི་འགོག་པ་དེ་འགོག་བདེན་མཚན་ཉིད་པ་མ་ཡིན་ཟེར་ནས་ད་རྗེ་བདག་ཉིད་ཆེན་པོས་གི། དེ་ནས་ལེགས་བཤད་གསེར་ཕྲེང་ནས་གསུངས་པ་རེད། དེ་མ་གཏོགས་གཞན་པ་ཚང་མ་འགོག་བདེན་དངོས་གནས་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་རེད་ཤག་སོང་། འགོག་བདེན་གྱི་དབྱེ་བ་དེ་རེད་བ། ད་དེ་འདྲ་བྱེད་དུས་སྐབས་ལ་དེ་རིང་ང་ཚོ་དུས་ཚོད་ཀྱི་ཆ་ནས་ཨ་ནི་ཕལ་ཆེར་སློབ་ཚན་ངོ་སྤྲོད་བྱེད་ཡ་དེ་དེ་འདྲ་ཅིག་ཁོང་ཚོ་བཞག་གི་ཡིན་སོང་། ད་ལྟ་དེའི་ནང་ལ་ནང་ཁུལ་ལ་ད་གིན་འགོག་བདེན་དྲུག་པོ་དེ་ལ་ཕར་ཚུར་མི་སྲིད་མི་ཤེས། ཨ་ནི་འགལ་བ་དེ་ཞིག་ག་འདྲ་རེད་ཤག་དེ་ཨ་ནི་ཡང་སོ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 ་བསམ་བློ་ཞིག་གཏོང་རོགས་གྱིས། དགོངས་པ་བཞེས་རོགས་གྱིས་ངེད་ལ། དེ་ནས་མཐའ་དེ་ལ་ཞུ་ཡ་ཅིག་རེ་ག་རེ་འདུག་ཟེར་ན། ད་དེ་རིང་གི་ང་ཚོ་སློབ་ཚན་དེ་ངས་བྱས་ན་ཏོག་ཙམ་གོ་ཁག་པོ་འདྲ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་གི་ཆ་ནས་ཨ་ནི་འགོག་བདེན་དེ་གོ་ཁག་པོ་བརྩི་གི་ཡོད་རེད། ཏོག་ཙམ་གོ་ཁག་པོ་ཆགས་ཡོད་རེད། ཡིན་ན་ཡང་ཨ་ནི་གོ་ཁག་པོ་ཆགས་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ཡང་ཅིག་གོ་གི་མི་འདུག་ཟེར་ནས་ལོ་ཚོ་ཐེངས་གཅིག་གཉིས་འདི་ནས་མ་གོ་བ་ཡིན་ཙང་སེམས་ཤུགས་ཆག་ནས་ཡང་ཅིག་ང་ཚོ་ཅིག་ནང་ཆོས་སློབ་སྦྱོང་བྱེད་མ་འདོད་པ་འདྲ་པོ་དེ་འདྲས་དང་། ཡང་ད་ཡིན་ན་ཅིག་དཔེ་ཆ་སྦྱངས་ན་ཤེས་ས་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་ཨ་ནི་བསམ་བློ་འཁོར་རྒྱུ་ཡོད་མ་རེད། དང་པོ་དེ་ཞུས་ད། དཔེ་ཆ་སློབ་ཁྲིད་བྱེད་དུས་ཙ་ནས་ཨ་ནི་སློབ་ཁྲིད་བྱེད་འོང་དུས་སྐབས་ལ་ག་རེ་ཟེར་དགོས་རེད། སློབ་མ་དེ་ཚོ་གིས་ཏོག་ཙམ་གོ་མ་ཐུབ་པ་དེ་ལ་རིགས་གཉིས་ཡོང་གི་རེད། རིགས་གཅིག་དེ་དགེ་རྒན་དེ་གིས་གང་ཡང་མ་ཤེས་པ་བྱས་ནས་ཨ་ནི་བཤད་འོང་དུས་སྐབས་ལ་བཤད་སྟངས་མ་འགྲིག་པ་བྱས་ནས་ཨ་ནི་དཔེ་ཁྲིད་དེ་གོ་མ་ཐུབ་པ་གཅིག་ཡོང་གི་རེད། རིགས་གཅིག་དེ་ག་རེ་ཟེར་ན་དགེ་རྒན་དེ་གིས་ཞིབ་ཚགས་པོ་ཧ་ཅང་གི་ཞིབ་ཚགས་པོ་བྱས་ནས་སྐད་ཆ་བཤད་འོང་དུས་ཏོག་ཙམ་གོ་མ་ཐུབ་པ་གཅིག་གི་ཨ་ནི་གཉིས་ཡོང་གི་རེད། ཕལ་ཆེར་ང་དམ་པའི་ཆོས་ལ་ཕལ་ཆེར་ཨ་ཡོད་ཀྱི་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཏོག་ཙམ་ཞིབ་ཚགས་པོའི་ལུགས་སུ་བྱས་ནས་ང་ཚོ་བཤད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གོ་མ་ཐུབ་པ་དེ་དངོས་གནས་བྱས་ནས་སེམས་ལ་སྤྲོ་བ་སླེབས་དགོས་རེད་ཟེར། ང་ཚོ་ནང་ཆོས་སྦྱངས་ཟེར་དུས་ཙང་ནས་ཨ་ནི་ཐེངས་གཅིག་རེ་བཤད་འོང་དུས་ནས་གོ་བདེ་པོ་དེ་འདྲ་ཞིག་ཡིན་ན་ཨ་ནི་སངས་རྒྱས་ཀྱི་བཀའ་འགྱུར་སྟོན་པ་བརྒྱ་ལྷག་ཙམ་ཅིག་དང་། ནཱ་ལེནྡྲའི་པཎ་གྲུབ་17་གི་དེ་ནས་བསྟན་བཅོས་པོ་ཏི་དེ་ནས་226་ཙམ་བརྩམ་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་དང་པོ་ཉིད་ནས་སེམས་ལ་གྲ་སྒྲིག་དེ་ག་རེ་དགོས་རེད་ཟེར་ན། ཨ་ནི་ཏོག་ཙམ་གོ་ཁག་པོ་ཡིན་པའི་གི་སེམས་ཀྱི་ཐོག་ལ་གྲ་སྒྲིག་དེ་དང་པོ་ཉིད་ནས་དགོས་རེད། དེ་ཞུ་ཡ་གཅིག་བྱས། ཨ་ནི་མུ་མཐུད་ནས་འདུག་ཟེར་ནས་ཁྱོད་རང་ཚོ་འབད་བརྩོན་བྱས་པ་ཡིན་ན། ག་དུས་ཡིན་ན་འདི་འདྲ་མ་རེད། ཁོ་ལོ་གཅིག་གཉིས་ནང་ལ་ཨ་ནི་འབད་བརྩོན་ཡག་པོ་བྱས་པ་ཡིན་ན། དེ་ནས་ནང་ཆོས་ཁོ་རང་གཞུག་གི་ནས་བཤད་པའི་གི་མིང་ཚིག་དང་བརྡ་དེ་གི་ཡག་པོ་ཅིག་འཕྲོད་སོང་ན། ཨ་ནི་གཞན་པ་དཀའ་ལས་གང་ཡང་ཡོང་གི་མ་རེད། ལོ་གཅིག་གཉིས་ནང་ལ་ཤུགས་རྒྱག་ཐུབ་པ་ཡིན་ན། ནང་ཆོས་ནས་བཤད་བཞག་འཇོག་གི་ང་ཚོ་མིང་ཚིག་དེ་གི་དེ་སོ་སོའི་གི་སེམས་ཅིག་འཇགས་སོང་ན། ཨ་ནི་རྗེས་སྐད་ཆ་ག་རེ་བཤད་ན་ཡང་དེ་རང་སྐོར་ར་རྒྱག་ནས་འགྲོ་ཡ་ཡིན་དུས་དཀའ་ངལ་གང་ཡང་ཡོང་གི་མ་རེད། དེ་འདྲ་ཡིན་ཙང་ལོ་གཅིག་གཉིས་ནང་ལ་ཁྱོད་རང་ཚོ་འབད་བརྩོན་འདྲ་པོ་ཅིག་ཡག་པོ་ཅིག་བྱེད་ཐུབ་ན་དཔེ་མ་སྲིད་ཡག་པོ་ཡོང་གི་རེད། དེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ངེས་པར་དུ་ཕྱག་དཔེ་གི་ཐོག་ལ་ཡག་པོ་ཨ་ནི་སློབ་གཉེར་གྱི་ཐོག་ལ་ཡག་པོ་ཅིག་ཐུགས་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དགེ་བཀྲ་ཤིས་འགྲུབ་བཀའ་དྲིན་ཆེ། ཨ་ནི་ང་ཚོ་ཉིན་ཁ་ཤས་མ་མཇལ་བའི་དུས་ལ་ཁྱོད་རང་ཚོ་སློབ་གཉེར་ཡར་རྒྱས་ཡོང་ཡ་གི་དེ་ནི་སྨོན་འདུན་དང་རེ་བ་ཞུ་གི་ཡོད་ངེས་ངེས་ནས། བཀྲ་ཤིས་བདེ་ལེགས། 吉祥如意。